ཚུགས་རྒྱག་ནས་གལ་ཆེ་ཤག་འགྲོ་སོང་། དེ་བར་ལ་དཔེ་ཅིག་ཡ་སྒོར་མོ་1་མེད་ནས་ལྷག་ཡ་འགྲོ་དང་། ཟ་ཡ་བཏུང་ཡ་མེད་ནས་ལྷག་ཡ་འགྲོ་དང་། རེན་གྱི་སྤྲད་ཐུབ་ལ་མ་ཐུབ་ལ། ག་ཅི་ན་སྦྱང་བསྡད་དུས་རེན་སྤྲད་དགོས་ར། ཡང་རེད། ང་ཚོ་བོད་ནས་ཀྱི་རེད་འདང་ནི་མེད། ཁྱེད་རང་གི་དེ་འདྲ་དེ་གཟའ་ལྷག་པ་ཆ་ཅན་ཁྱེད་རང་གི་འདི་ཅིག་སྐོར་ལ་ཟེར། རེད། བོད་དོན་སྐོར་ཡིན་པ་ནས་བོད་ཡིག་དང་དེ་འདྲ་ཡིན་པ་ན་ཧྥི་རི་རེད། དེ་འདྲ་དེང་སང་ངའི་རོགས་པ་མང་པོ་ཅིག་ལ་དེ་འདྲ་སྐུ་མདུན་གྱི་མཚན་རྟགས་དང་དེ་ཚོ་མང་པོ་ཞིག་སྤྲད་སྤྲོད་རྒྱག་ཤག་འདི་ཚང་མ་ཁྱེད་རང་གི་རིན་མེད་ཐོག་ནས་བྱེད་དགོས་ལ། རེད་འོ། འོ་དེ་རྒྱུ་མཚན་འགྲོ་ག་རེད། མིང་བྲིས་ན་ར་ད་ང་རང་ཚོ་ནང་ལོགས་ལ་གི་ད་ཊེ་ཊུ་ཨར་ཊིསི་ནང་ལོགས་ཀྱི་ཆ་ད་ཁྲོའི་གེ་རན་ཊི། རེད། གེ་རན་ཊི། ཨ་ལ་དེ་རེད་ཡོད་རེད། ཌོག་ཊར་ན་ལིར་ཀ་བར་ཨབ་བྱེད་ག་ལིར་རོ། ཨ་ལ། སུ་དང་སུ་ཡིན་པ་ལ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཕྱག་ལས་གནང་བསྡད་པའི་སྐབས་སུ་དཀའ་ལས་འཕྲད་བསྡད་པའི་སྐབས་སུ་དཀའ་ལས་རྒྱབ་བསྡད་པའི་སྐབས་སུ་ང་ཚོ་ངོས་ནས་ཅིག་ཡར་འཐེན་ཡིན་ནའི་རེད། འབུད་རྒྱག་རྒྱག་ཡིན་ནའི་རེད། རེད་རེད། སཔོར་ཊི་བྱེད་ཐུབ་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་འགྲམ་འདྲ་སྒོ་ད་ཚང་མ་གཞུང་ཞབས་བྱེད་ཐུབ་མ་རེད། གཞུང་ཞབས་བྱེད་ལ་རྐུབ་བཀྱག་ཡ་ཡོད་མ་རེད། ཚང་མ་ད་ག་འཛུལ་ཐུབ་ར། ཚང་མ་སུ་སུ་སི་ཀིལ་ཁག་ཁག་ཁག་ཡོད་དུས་ཨ་ནི་ཕྱག་ལས་འགྲམ་འདྲ་གནང་བསྡད་ཡོད་ར། དེ་ང་ཚོ་ཚང་མ་གིས་ཕར་ཚུར་སཔོར་ཊི་བྱེད་རེས་འགྲོ་བྱུང་ན། ཨ་ཧ། བོད་ཀྱི་བུད་མེད་རོགས་འབོད་འབྲེལ་ལམ་ནི་ཕྱི་ལོ་2020་ཟླ་བ་3་པའི་ཚེས་20་ཉིན་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་དང་། བོད་ཀྱི་བུད་མེད་ལྷན་ཚོགས་གཉིས་ཟུང་འབྲེལ་ཐོག་ནས་དབུ་འཛུགས་གནང་བ་ཞིག་ཡིན། ང་ཚོའི་དམིགས་ཡུལ་གཙོ་ནི་རང་རེའི་སྤྱི་ཚོགས་ཁྲོད་བུད་མེད་ལ་བཙན་གཡེམ་དང་རྩུབ་སྤྱོད་ཀྱི་དཀའ་ངལ་ལ་གདོང་ལེན་བྱ་རྒྱུ་དང་། བུད་མེད་རྣམས་ཀྱི་བདེ་འཇགས་སྲུང་སྐྱོབ་གོང་འཕེལ་གཏོང་རྒྱུ་ཆེད་དུ་དམིགས་པ་ཞིག་ཡིན། ང་ཚོའི་ལས་ཁུངས་ལ་དབྱིན་སྐད་ཐོག་ཀེ་སིས། གནད་དོན་ཞུ་གཏུག་གང་འདྲ་ཞིག་སླེབས་ཀྱི་ཡོད་ཞུས་ན། དབྱིན་སྐད་ཐོག་ Domestic Violence ཁྱིམ་ནང་གི་དྲག་རྩུབ། Sexual Abuse བཙན་གཡེམ་དང་རྩུབ་སྤྱོད། Child Abuse བྱིས་པར་རྩུབ་སྤྱོད། Workplace Abuse ལས་སར་ཆགས་སྤྱོད་སོགས་ཀྱི་དཀའ་ངལ་ཞུ་གཏུག་བྱེད་མཁན་སླེབས་ཀྱི་ཡོད། གནད་དོན་དེ་འདྲ་སླེབས་དུས་ང་ཚོས་ངལ་སེལ་སློབ་སྟོན་དང་། གནས་སྐབས་ཉེན་གཡོལ་སྡོད་ཁང་སོགས་ཐད་ཀར་གོ་སྒྲིག་རོགས་ཕན་ཞུ་གི་ཡོད། ཡང་དབྱིན་སྐད་ཐོག་ Referral Service རོགས་ཕན་ཞུ་ཐབས་གཞན་ཞིག་ནི། འབྲེལ་ཡོད་ཁྲིམས་ཁང་དང་སྨན་ཁང་ལ་འབྲེལ་གཏུག་མཐུན་འགྱུར་ལམ་སྟོན་ཞུ་གི་ཡོད། གལ་སྲིད་དོ་བདག་བརྙས་བཅོས་ཕོག་མཁན་གྱི་གནད་དོན་དེ་ཁྲིམས་ལ་ཞུ་གཏུག་བྱ་འདོད་ཡོད་ན། དོ་བདག་གི་བློ་འདོད་ལྟར་མཐུན་འགྱུར་ཞུ་གི་ཡོད། དཔེར་ན། ཁྱིམ་ནང་གི་དྲག་རྩུབ་ཅིག་བྱུང་བར་རྒྱ་གར་གཞུང་གི་2005་ལོའི་ཁྲིམས་ལུགས་བཞིན། Domestic Violence Act 2005 ཁྲིམས་ཀྱི་དྲག་སྤྱོད་ཐོག་ཁྲིམས་ཆད་ཉེས་པ་ཕོག་གི་ཡོད། ད་དུང་ཛ་དྲག་གི་གནས་སྟངས་འོག་དཔལ་འབྱོར་རོགས་སྐྱོར་དགོས་ངེས་ལ་དཔལ་འབྱོར་ཐོག་རོགས་རམ་ཞུ་གི་ཡོད། ཡིན་ན་ཡང་བརྙས་བཅོས་ཕོག་མཁན་དེ་བོད་མི་ཞིག་ཡིན་པའི་དཔང་རྟགས་ཡིག་ཆ་ཁ་ཤས་དགོས་ཀྱི་ཡོད། གལ་སྲིད་ཁྱེད་རང་བརྙས་བཅོས་ཕོག་མཁན་འམ་ཕོག་བཞིན་པ་ཞིག་ཡིན་ན། བོད་ཀྱི་བུད་མེད་རོགས་རམ་འབྲེལ་མཐུད་ལས་ཁུངས་ཀྱི་ཁ་བྱང་དང་ཁ་པར་ཨང་གྲངས་ནི། ཀླད་ཀོར་1892220120། ཡང་ལག་ཐོགས་ཁ་པར་ཨང་གྲངས་ནི། 62309๓7243ཡིན་པས། དེར་འབྲེལ་བ་གནང་རོགས་ཞུ་རྒྱུ་ཡིན། འདི་སི་ཊུ་ཌི་ཡོ་འགོ་བཙུགས་ནས་ག་ཚོད་འགྲོ་ལེ། ད་ཟླ་བ་6་ཙམ་འགྲོ། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ནས་བུ་མོ་ཨར་ཊིས་ཊི་ད་ཊེ་ཊུ་ཨར་ཊིས་ཊི་ཁྱེད་རང་དང་པོ་རེད་ན། དང་པོ་ད་ང་རང་ཧ་གོ་ཡ་ལ་དང་པོ་འགྲོ་གི་རེད། ད་ཅི་སི་བིན་ཐོན་གྱི་རོ་ཡ། གཞན་པ་ཆུ་ད་ཡོད། ཁུ་སིམ་སིམ་བསྡད་རེད་ཡོད་འདྲ་ཡོད་ན་མ་ཤེས། རེད་ཨོ། ང་ཡི་དང་པོ་དང་པོ་དེ་2014དེ་བར་འགོ་ཚུགས་མ་རེད། 14 15དེ་བར་འགོ་ཚུགས་རེད། དེ་དུས་ཕྱི་ལོགས་དེང་མེད་ཡ་ཤ་ཤ་ར། ད་ཏིས་ཡ་ཊེ་ཊུ་ལབ་ན་ཅིག་ཡོད་ཨང་ཟེར། རེད། འོན་ཏེ་གི་ཏིས་ཡིབ་བསྡད་ཅིག་ཡ་རེད། ལས་ཀ་བྱེད་སོང་ན་ལས་ཀ་བྱེད་མི་འདུག་ཅིག་ཇི་ལྟར་ང་ཚོ་ད་སྤུན་ཀྱག་ཡིན་ཅིག་ཡ། ང་ཕན་ཁ་ཆེ་མི་ཡིབ་བསྡད་པ་རེད་ལས་ཅིག་འོ་དེ་སྐོར་ལ་ཏིས་བཤད། མི་སྲིད་ཏིས་མི་ལས་བཤད་ཡ་ར། རེད་རེད། ང་ཚོ་ཉི་མ་སློབ་གྲྭ་ལ་ཐག་རང་ཡོད་ར། ཊེ་ཊུ་ལབ་ན་དཔེར་ན་ཞུ་ན་ནང་ཆོས་ཀྱི་ཐོག་ནས་ཡང་སྡིག་པ་ཡོད་རེད་ལབ་ཡ་རེད། འོ་དེ་ཚོ་གང་ཏིས་ཌིས་ཀ་སི་བྱེད་ར། རེད། ལག་པ་ལ་པེ་སི་བྱེད། ཨ་ནི་དེ་ག་ཚོད་ཚོད་གི་རེད། གལ་སྲིད་སང་ཉིན་ཊེ་ཊུ་དྲན་ན་ད་རིང་འདི་ལ་ཁྱེད་རང་ད་ཨ་རག་དང་དེ་ཚོ་ཞེ་དྲག་གཏོང་ཡ་ཡོད་མ་རེད། ཨ་ལེ། ཁ་ནས་ཁྲག་ཨ་ལེ། མཐོ་པོ་ཆགས་འགྲོ་ར། ཨ་ཧ། འོ་ནི། ཨོ་ཁེ། གཟུགས་པོ་ནང་ཨལ་ཀོ་ཧོལ་ཡོད་ན་ཁྲག་དེ་མཐོ་པོ་ཆགས། ནི་བྲིས་དུས་དེ་དཀའ་ལས་ཁག་པོ་ཆགས་རེད། འགྲོ་ད་ནི་ཁ་ལག་ཟ་བ་ར། གྲོད་ཁོག་སྟོང་པ་ལེན་ན་ཡང་དེ་རུ་ཁྲིད་ར་ཁ་ཤས། ཁ་ལག་ད་ཟ་ས་ཟིན། ཟ་ས་ཟིན་ན་ཁྱད་ཡོད་མ་ར་ཡང་། ཁྱད་མ་རེད། འདི་ཡོད་ད་ཁ་ཤས་ཡ་མགོའི་ཁོག་རིལ་ཕྱིར། ཁོ་མིན། ཁ་ལག་མ་ཟ་ནས་ལེན་ན། ཨོ། ཁ་ཅན་ཆུ་ sugar level ཡག་མ་འགྲོ་ལེ་ད། ཨོ་ལེ་ལེ་ལེ། ཨོ་ཁེ་ཨོ་ཁེ། བོད་པ་ལ་ད་ཞེ་དྲག་མཐོང་བ་རྒྱ་གར་བུ་མོ་ཚོ་དཔེ་མང་པོ་རེད་མགོའི་ཁོག་ནས། བུ་ཡིན་གྱི་རེད་ད། ཨ་ལེ་འདི་ད་ཊ་ཊུ་བྲིས་ས་འདི་ལ་ར་ཡང་ཊ་ཊུ་བྲིས་མཁན་ངོས་ནས་ཁ་ཆེ་ཕར་སི་ཊི་འགྲོ་ཡིན་བྱས་ན། ཧའི་ཇིན་དང་འདི་ལ་ཐོག་ནས་ག་རེ་འགྲོ་བྱས་ཡར། མིན། དཔེར་ན་ཤི་ན་ད་ང་ཚོ་ནམ་རྒྱུན་འདི་འདྲ་ལས་ཡ། ཊ་ཊུ་བྲིས་ན་ཡང་ཁ་ཐུག་ཆགས། ཀེན་སར་དང་འདི་འདྲ་ལས་ཞུ་ཡ། ཨ་ལེ་ཨ་དེ་ཚོ་དངོས་གནས་ཁབ་དང་འདི་ཚོ་འདྲ་ར། རེད། ཁབ་དང་དེ་ཚང་མ་གཙང་མ་གཙང་རྐྱང་རེད། གསར་པ་གསར་རྐྱང་བྱས་བྱས། ཨ་ཧ། འདི་ལ་སྣག་ཚ་འདི་ཚོ་ལ་རེད། རེད། མི་ཕར་ཕྱོགས་དེ་ལ་སྐད་ཆ་དྲིས་གལ་ཆེན་པོ་ད་མི་ཁ་ཤས་ད་ཤུ་གར་ནད་པ་དེ་འདི་འདུག་ཨ་ནི་ཕར་སྐད་ཆ་དྲིས་ཀྱང་ཤུ་གར་ནད་པ་རེད། ཡང་ཤུ་གར་ནད་པ་མང་ཆེ་ཡང་རྒྱགས་པ་དེ་ཚོ་ལ་ཤུ་གར་ནད་པ་དང་། ཨོ་ཁེ། ང་ད་ཡོད་ས་མ་ར། ཁྱོད་ད་ཡོད་ས་མ་སྐད་ཆ་དྲིས་མ་སོང་ཡིན། ཨ་ནི་ཤུ་གར་ནད་པ་དེ་ཚོ་ཡང་ཁ་ལ་ན་ཌོག་ཊར་གྱི་པི་རི་སི་ཀི་རིབ་ཤན་འགྲོ་དགོས། ཨོ་ཁེ། ད་ཚ་ཚ་ཚ་བ་འདུག་ར། ཚ་བ། དངོས་གཞི་ན་དེ་བ་ད་འདི་བྱེད་ཀྱི་མེད། ང་ཚོ་ཀོན་སེན་ཕོམ་ཅིག་ཡོད་རེད་ཡ། འདི་རྒྱང་རྒྱང་དགོས་རེད། དངོས་གནས་བྱས་ན་ར། དངོས་གཞི་ན་ང་ན་ཚ་འདི་མེད་འདི་མེད་ལབ་ནི་ར། པྲེག་ནེན་ཊི་ཡིན་ན་འདི་ད་ཨོ་ཡིན་མེན་ཊི་འགྲོ་རེད། འདི་བྲིས་དུས་འདི། འདི་ཨིན་ཀབ་བྱས། སྣག་ཚ་ཚོན་ཁྲ་ཡང་ལོགས་ཀ་ལོགས་ཀ་འགྲོ་ཡོད་རེད། ཚོན་ཁྲ་ལོགས་ཀ་ལ་ན་འོ་ཚོན་ཁྲ་ནག་པོ་དང་ནག་པོ་ར། ཚོན་ཁྲ་ད་རེ་ག་ཅི་མ་ཅི་རེད་ཡང་ཀམ་པ་ནི་ཁག་ཁག་ཡོད། འདི་ཨིན་ཊེན་སི་འགྲོ་ལ་ན་ར། དེ་ཚོ་ཝི་གན་རེད། ཌའི་ན་མིག་འགྲོ་ན་ཡང་དེ་ཚོ་ཡང་དེར་ནང་ལ་ད་དེ་ཝི་གན་མ་རེད། ག་རེ་ཡག་ག་རེད། ཡ་ད་ང་ད་ཨིན་ཊེན་སི་ཡག་མཐོང་ཐུབ་ནི། ཡང་ང་ཡག་ག་འདུག་ཨ་ནི་ལོ་སྐད་ཆ་འགྲོ་རེད། ལོ་18་མིན་སྟབས་རྒྱ་ཆོག་གོ་མ་རེད། རེད། ཨོ་ཁེ། ནམ་རྒྱུན་ང་ཚོ་སྨན་ཁང་ཁབ་བཙུགས་ཡོད། འདི་དང་འདི་ག་འདི་ཚ་ཡོད། སྨན་ཁང་ཁབ་ཚ་ཡོད་རེད། ནང་ལ་འཛུལ་གོ་ར་ཤ་དང་ལ། འདི་ད་སི་ཀིན་ལེ་ཡར་གཉིས་པ་དེ་མ་ཞིག་འགྲོ་གོ་མ་རེད། ང་ཤེས་འོང་མ་ར། ཤེས་འོང་མ་ར། ང་ཚོ་འདི་བྲིས་ཀྱི་བྲིས་ཀྱི་ཤེས་ཤེས་ན་འགྲིག་ར། དེ་འོང་ས་ར། སྐད་ཆ་གུ་ར། གུ་སྐད་ཆ་གུ་ད་ད། གུ་དེ་ད་ད། ང་ཚོ་དེ་འདྲ་བསོད་ནམས་སྒྲོལ་མ་ལགས་མཉམ་དུ་དེ་སླེབས་ཡོད། མོ་ཨིང་ར། ཊ་ཊུ་དེ་མིང་ལ་ག་རེ། མོ་ཨིང་། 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 ད་ང་ཚོ་པེ་ཅིན་འདུག་ས་ད་ར་དེ་ཡིན་ས་རེད། ང་ཚོ་བཙན་བྱོལ་ནང་ལོགས་ལ་བུད་མེད་ཀྱི་ཨར་ཊི་སི་ཊི། ཊ་ཊུ་ཨར་ཊི་སི་དང་པོ་འགྲོ་ཆགས་ཀྱི་ཡོད་ས་ར། ཡིན་ས་རེད། འོ་དེ་གི་ཨ་ནི་བཙུགས་ནས་ཞེ་དྲག་འགྲོ་གི་ཡོད་ས་མ་རེད། ག་ཚོད་འགྲོ་གི་རེད། ད་འདི་སྒོ་ཕྱེ་ནས་འདི་བྱེད་པ་རེད། ཟླ་བ་6་འགྲོ་གི་རེད། མོ་ཨིང་ལབ་ནི་ག་ཅི་ནས་བཏགས། མོ་ཨིང་དེ་ད་མང་ཆེ་ཕི་མེལ་ག་རེ་ག་རེ་ཝུ་མེན་ཨེམ་པ་ཝར་མེན་ཊི་ལབ་ནི་འདི་བསམ་གྱི་ཡོད་ཟེར་ར། ང་རང་བསམ་ལ་ག་བསམ་ཟེར་ན། དེ་བ་ལ་ཊ་ཊུ་སི་ཊུ་ཌི་ཡོ་མང་པོ་འདུག་ཚང་མ་གིས་ཨོ་ཁེ་ཊ་ཊུ་སི་ཊུ་ཌི་ཡོ་སི་པེ་ཤལ་འགྲོ་གི་མཐོང་ད་ཡ། མོ་ལབ་ན་ཨོ་དེ་ལ་བུ་མོ་ཅིག་ཡིན་ས་རེད་བསམ། ད་ངའི་མར་ཀེ་ཊིང་འགྲོ་རེད། ཨ་ལེ་ལེ་ལེ། ང་ཚོ་ཊ་ཊུ་བྲིས་བྲིས་སྐད་ཆ་བཤད་བཤད་བྱས་ན་འདི་འཁྲུག་མ་ར། འཁྲུག་མ་འཁྲུག་དེ་གམ་ད་ཏིས་ཏོ་ཨེག་སི་པི་རི་ཡན་སི་ཡོད་ལ་ཤག This is his. ཁྱེད་རང་སྐད་བཤད་ཐུབ་ས་ར། ང་ད་བཤད་ཐུབ་ས་ར། ཊ་ཊུ་ལ་དང་པོ་ཨིང་ལས་དང་སྐོར་འགྲོ་བཤད། ཊ་ཊུ་ལ་ད་སློབ་གྲྭ་ནས་ཨིང་འགྲོ་ཏིས་ཡོད་ཨ། ལག་པ་ལ་པེན་གྱི་རྫུན་མ་རྫུན་མ་འགྲོ་བྲིས་དང་འགྲོ། ད་འོན་ཏེ་དེ་དུས་ཞེ་དྲག་ཞེ་དྲག་ད་ཧ་གོ་མེད། ད་མང་ཆེ་གཞས་དང་ཅིག་ཡང་རོག་བེན་འགྲོ་འདི་ལ། མི་མང་ཆེ་ཊ་ཊུ་ཡོད་དུས་སྙིང་རྗེ་མཐོང་བ་བྱ། ཨོ་ཁེ། འདི་ནས་བཟུང་དམིགས་བསལ་གྱི་ཨིན་ཊ་རེ་སི་ཊི་མེད། ཁ་དཔེ་ག་ལ་སློབ་གྲྭ་དེ་བ་ལ་རི་མོ་ལ་ཁ་ཤས་རི་མོ་ཨིན་ཊ་རེ་སི་ཊི་ལ་འགྲོ་ད། ཨེ་འདྲ་ཡིན་མེད། ཨེ་འདྲ་ཡིན། ང་ཚོ་སྔོན་མ་སློབ་གྲྭ་དུས་ཚོད་དང་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ཁ་ཤས་ཤིག་གི་བསམ་བློ་ནང་ལོགས་ལ་ད་དེ་ཡོད་ར། ཊ་ཊུ་བྲིས་ན་ཅིག་སྤྱོད་པ་ངན་པོ་ཟེར་འགྲོ་བརྗོད་ར། ཨ་ནི་ཡང་ཆོས་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་ནས་དེ་སྡིག་པ་ཡོད་རེད་ལབ་འགྲོ་འདུག་ཡ། འོ་དེ་ལ་ད་རང་ཊ་ཊུ་ཨར་ཊིསི་ཡིན་པའི་ཐོག་ནས་ཡང་དེ་ལ་བསམ་ཚུལ་ག་རེ་ཡོད། དེ་ལ་སྡིག་པ་ལབ་ན་ད་ག་ལབ་རེད། ད་སུའི་བསམ་བློ་བཏང་སྟངས་ར་ང་ཡིན་ན་ད་ཁ་ཤས་ལ་ད་ཡ་ཚེ་མཇུག་མ་འདི་ཆགས་ཡོད་རེད། ཡང་གཅིག་ར་ཡོད་མ་རེད། ཤི་ཚར་ནི་ད་ང་ར་བསམ་བློ་བཏང་སྟངས་ར་ཤི་ཚར་ནི་ང་ག་ཆགས་ཡོད་ག་ཆགས་ཡོད་ང་ཧ་གོ་མེད་ར། གཅིག་ཡ་ད་ག་ལབ་རེད། ག་རེ་བྱས་ནས་ད་ལྟ་བྱེད་ལས་ཀྱི་ར་ནི། མེན་སེམས་པ་གཙང་མ་བྱས་བྱས། ཕྱི་ལོགས་ཀྱི་ཨ་པི་རེན་སི་ལ་མ་འགྲོ་ལ་ཡིན་གང་ནང་ཆོས་ན་ཡོད་ར། ཡང་དེ། ཨ་འདྲ་མཐོང་གི་འདུག་ཨ་ནི། ཆོས་ལྟར་དུ་ཨ་མ་སྟ་ངས། ང་རང་སོ་སོ་སྤུན་ཀྱག་དེ་འདྲ་ཡོད་ར། ཁོང་ཚོས་སྐད་ཆ་དྲིས་ཡོད་ཨ་འདྲས་ཁྱེད་ཡོད་མ་རེད། ཁ་ཤས་ཕོ་བ་འགྲོ་མ་རེད་ལབ་དེ་འདྲ་ཡོད་ར། ཨ་འདྲས་ཁྱེད། འདི་དཔེ་ཆ་ནང་ལ་ད་བྲིས་བཞག་གི་མ་རེད། ཡིན་ནའི་ད་ཕྱིས་སུ་མི་གིས་བཟོས་བཞག་ཅིག་སྡུག་ཅག་རུ་བརྩིས་བཞག་ཅིག་ཁ་ཅིག་ནི་སྔོན་མ་སྔོན་མ་དུས་ཚོད་དེ་བ་ལ་དེ་ཚོ་ང་ཚོ་མི་པི་རི་ཛི་ནར་དང་དེ་ཚོ་བྱེད་ད་འོང་དེ། ནི་ཡང་སྤྱི་ཚོགས་ང་ཚོ་གི་མི་ཁ་ཤས་ཀྱི་བསམ་བློ་ནང་ལོགས་ལ་ད་དེ་ཊ་ཊུ་བྲིས་ན་དེ་ཅིག་ག་ལབ་རེད། ད་ཚིག་སྡུག་ཅག་རུ་བྱས་ན་བང་ཀི་ར་འགྲོ་ལ་བརྗོད་ར། སྤྱོད་པ་ངན་པོ་འགྲོ་ཟེར་བརྗོད་ར། འོ་དེ་ག་རེ་བསམ་གི་འདུག་ང་ཡང་སྤྱོད་པ་ངན་པོ་མཐོང་གི་ཡིན་ད། སྔོན་མ་ཡིན་ན་ཕོག་གི་འདུག་ར། ད་དེང་སང་འདི་ཕོག་མི་འདུག་ཟེར་ར། དེང་སང་ད་ཕྱིས་སུ་ད་ཡང་ཁ་སྤྱི་ཚོགས་གུ་ཡངས་འགྲོ་ལབ་རེད། གུ་ད་ཡངས་པོ་འགྲོ་སོང་། ཡངས་པོ་འགྲོ་ཁ་ཅིག་ན་སྔོན་མ་སྔོན་མ་དུས་ཚོད་དེ་བ་ལ་ང་ཚོ་ས་ཨེམ་ཌི་ལྡི་ལི་དེ་བ་ལ་དཔེ་ཚ་བ་ཚ་བོ་ཡོད། ཊ་ཊུ་འགྲོ་ང་ཚོ་དེ་དུས་ཊ་ཊུ་ཡོད་རེད། ཡིན་ནའི་ཨ་ཁོ་ར་ཚ་བ་ནང་ལ་ཕུལ་གྱོན་འགྲོ་ཁྱེད་ཤག་ཚ་བ་ཚ། ཨ་ལེ་ཊ་ཊུ་བཀབ་ཡ་ཆེད་དུ། བཀབ་ཡ་ཆེད་དུ། ཨ་ལེ་ལེ་ཨོ་ཁེ། སྣ་ཁུང་དེ་བ་ལ་པིར་སིང་དེ་གང་ཚ་མ་པི་ནི་འགྲོ་ཡ་འགྲོ་ད། གཅིག་ལ་ཉེ་དུ་ཡོད་མ་རེད། ཡིན་ནའི། མི་དེ་ཚོས་ཉེ་ཉེ་ཙག་ད་ཡ། ལམ་ཁ་འགྲོ་དུས་ད་ཁྲེབ་ཏོ་ཡིན་ཤ་ཙི་ཡ་ཞུ་ཡ་གཅིག་མང་པོ་འགྲོ་བྱུང་། ཁྱེད་རང་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཊ་ཊུ་བྲིས་མཁན་ཡོད་ཡ་ཡོད་རེད། མང་ཆེ་ད་སྐྱེས་པ་ཕོ་ཆགས་པོ་ར། རེད། ད་བུད་མེད་དང་པོ་འགྲོ་ཆགས་བྱེད་དུས་ཡང་འགོ་བཙུགས་དུས་དཀའ་ངལ་འགྲོ་འཕྲད་སོང་། འགོ་བཙུགས་དུས་ད་ང་ད་བོད་པ་སོ་སའི་ཊི་ནང་ལ་དེ་འགོ་བཙུགས་ཡོད་མ་ར། རྒྱ་གར་སོ་སའི་ཊི་ནང་འགོ་བཙུགས་དུས། དང་པོ་འགོ་བཙུགས་དུས་འདི་རེད། དང་འགོ་བཙུགས་ས་བརྗོད་ར་འདི་ངའི་གྲོགས་པོར། ང་ལ་སྦྱང་སྦྱང་སྦྱང་དེ་ལ་མི་འདུག་དེ་དུས་ཞེ་དྲག་ཡོད་མ་རེད་བུ་མོ། སྦྱང་སྦྱང་ལ་དེ་དུས་ངས་སྦྱང་མེད་ཨ། རྗེས་ལ་ད་སྦྱང་ཚར་ཚང་མ་བྱེད་ས་དུས། དྲི་བ་ག་དྲི་བ་བྱེད་ས། ཅིག་ད་བུ་མོ་བུད་མེད་ཀྱི་ཊ་ཊུ་བྲིས་མཁན་དང་པོ་འགྲོ་ཡིན་དུས་ཡང་དམིགས་བསལ་དཀའ་ངལ་འགྲོ་འཕྲད་སོང་། དམིགས་བསལ་དཀའ་ངལ་ལབ་ན་ཡ། དང་པོ་ད་སོ་སོ་ནང་མི་ལ་ལེགས་ར། ཕ་མ་ལ་དེ་ཕ་མ་བསྡད་ཡོད་མ་རེད། བོད་ལ་ཡོད་ར། ཁོང་ཚོས་ཀྱི་ལྟ་སྟངས་བརྗོད་ར་དང་པོ་ས་པོར་ཊི་མ་རག་ཅིག་ཡ། འདི་རུ་ད་དང་པོ་ད་ནང་ལོགས་ས་པོར་ཊི་མ་རག་ན་ད་ཕྱི་ལོགས་ད་རོགས་ག་ར། ཕ་གི་ད་རྒྱ་གར་སྤྱི་ཚོགས་ནང་ལ་ཡིན་ན་ཡ་ར་ལས་ཀ་དང་པོ་ང་ཚོ་ད་ཊ་ཊུ་ཨར་ཊིསི་ད་ནི་རི་སེབ་ཤན་འགྲོ་ལ་བསྡད་བསྡད་ཡོད་ན་ར། ད་ང་ཚོ་ཀ་སི་ཊ་མར་ཊ་ཊུ་བྲི་ག་སླེབས་ར། ལམ་སང་ཁོ་རང་ང་ཚོ་ད་རི་སེབ་ཤ་ནིསི་འགྲོ་ཡི་རིང་ཤ་ཙི་གིར། ཊ་ཊུ་ཨར་ཊིསི་གོ་ང་ཊ་ཊུ་བྲིས་ཡིན་ལབ་འགྲོ་ད། ང་ཡིན་ལབ་ར་ནི་ཅིག་འདོད་པ་ཁེངས་ལ་མ་ཁེངས་ལ་འགྲོ་བྱས་ཙང་ང་ཕུག་དགོས་ལབ་འགྲོ་ད། ཨ་ནི་ངོ་། བུ་མོ་ལབ་ན་བྲིས་ཤིང་མེད་འགྲོ། ཨ་ནི། དེ་ཚེ་ཡིད་ལན་པ་ཉི་མ་དང་པོ་འགོ་བཙུགས་བསྡད་པའི་སྐབས་སུ་ཡིབ་བསྡད་འོ་ཁྱེད་སོང་འགྲོ་ལན་པ་འོ་དེ་ག་ལ་བར། ད་དེ་དེ་ཨེག་སེབ་ཊེན་སི་མི་འདུག་མིན་སི་ཨེག་སེབ་ཊེན་སི་ལ་རེད་སྤྱི་ཚོགས་ཀྱི་ཡོང་། སོ་སོ་དེ་དུས་ང་འགོ་མ་བཙུགས་སྔོན་ད་གཟུགས་པོ་ལ་ད་ང་ཊ་ཊུ་མང་པོ་ཡོད་ཨ། ཨ་ནི་ད་ཊ་ཊུ་ཨར་ཊིསི་ཅིག་ཆགས་ཚར་ན་ད་སོ་སོ་ཅིག་ཡ་ཡང་ད་ག་འདྲ་བ་རེད། ད་ཞེད་སྣང་ཚ་བོ་འགྲོ་བརྩི་གི་འདུག་མི་མང་ཆེ་ར། ཞེད་སྣང་ཚ་བོ་བརྩི་དུས་ཡང་ནི་དེ་དུས་ད་ལས་ཀ་བྱེད་ན་ཡང་རྒྱ་གར་སོ་སའི་ཊི་ནང་ལས་ཀ་བྱེད་མ་བྱེད་དོན་མེད་བ། མ་དོན་དེ་དུས་ཨ་ནི་རྗེས་ལ་ངེད་ཀྱི་སྤུན་ཀྱག་བུ་ཅིག་ར། ཁོ་ཀེམ་ར་མེན་རེད། སྤུན་ཀྱག་ཁོ་གིས་ད་ང་ཤུཊ་འགྲོ་བྱེད་ང་ལ་ཡ་མར་ད། ཁྱོད་རང་ཊ་ཊུ་ཨར་ཊིསི་རེད་ལབ་ནི་འདི་འདི། ཁོ་ཡི་ཤུཊ་ཀྱང་ང་དང་མ་རིག་ཁོ་ཕི་ཡུ་ཊུབ་ནང་ཤུཊ་འགྲོ་ཕྱིར་བཏང་ལ། འདི་ནས་སྤྱི་ཚོགས་ནང་ཧ་གོ་ཡ་བྱ་མི་བོད། བཏང་ལ་རེད་སྤུན་ཀྱག་ཨོ་ཁེ། ཨ་ནི་སོ་སོ་དངོས་སུ་འདི་འདྲའི་སི་ཊུ་ཌི་ཡོ་རུ་སེམས་བྱས་འགྲོ་དུས་བསམ་བློ་ག་འདྲས་འཁོར། འདི་ད་ད་འདི་མི་འོག་ལ་འདི་ལས་ཀ་བྱས་མང་དྲགས་ས། ཨ་ནི་ག་འདྲ་ལས་ཀ་བྱས་མང་དྲགས་དུས་འདི་ག་ལ་མཐོང་ཆུང་སྐྱོན་པོ་བརྩི་གི་རེད། ད་ང་ཚོ་འདི་ག་ལ་རྒྱ་གར་ལ་ད་ག་ལ་གཅིག་ད་ཨེ་ཤི་ཡན་གདོང་པ་ར། ངོ་ཡིན་དུས་ བོད་པ་གཅིག་པུ་མ་རེད། ད་ཁྱི་ཤ་ཡོད་རེད། ནེ་པ་ལི་ཡོད་རེད། ག་འདི་ཚང་མ་ཕྱི་ལོགས་ལ་མཐོང་ཆུང་བརྩིས་ད། འདི་རོ་ཆེ། ཅིག་མང་དྲགས་ཡ་ཅིག་ཡ་ཅིག་གཉིས་ཚོད་དུས་ཨ་ནི་སུ་ཧ་གོ་ད། ཡ། བུ་མོ་ལ་ཡ་འདི་ད་ད་ལྟ་Women Empowerment ན་ནི་མང་པོ་སླེབས་དུས་ཨ་ནི་བུ་མོ་རང་ཡུས་བྱེད་ཀྱི་ར། ཕ་གི་ལ་ད་ཊེ་ཊུ་བྲི་བ་འགྲོ་དུས་ཊེ་ཊུ་བྲི་བ་འགྲོ་མ་ཤེས་ཨིན་ག་སྟོན་གོ་རོ་ར། རེད། ཨིན་སྟོན་ནི་ཤོག་ལབ་རོ་ད་ཅིག་ཡ་གྲོགས་པོ་ཆུང་ཆུང་ཁྱོན་ནི་ཤོག་ལབ་རོ་ད། ད་ང་འདི་ཁྱེད་ཉུག་འོ་འདི་I thought ཀི་ཨོ་ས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 ོ་བྱེད་ན་ཡག་ས་རེད་འགྲོ་འདུག་ས་སོ་སོ་ག་འདྲ་བྱེད་ཀྱི་ར། བསོད་ནམས་ལགས་བོད་ནས་སླེབས་ཡོད་རེད། རེད། ཆུང་ཆུང་སྐབས་སུ། ལོ་2་ནས་སླེབས་ཡོད་རེད། ཨོ་ཝའོ། དེ་འགའ་འགྲོ་སྲིད་དེ་བོད་ལ། འདུག་ང་ཚོ་འདྲ་བོ་འདྲ་རེད་ད། ཨ་ནི་ཕ་སློབ་གྲྭ་ག་ལ་འགྲོ། ཨ་པོ་ཏི་སི། ཨ་པོ་ཏི་སི་ལ་ཆུང་ཆུང་སྐབས་སུ་ནས། ཆུང་ཆུང་དེ་དུས་ནས་རི་མོ་འགྲོ་ལ་དབྱིངས་ཡོད། དེ་དུས་ཡང་མེད། དབྱིངས་མེད། སློབ་སྦྱོང་ལ་དབྱིངས་མེད་ད། སློབ་སྦྱོང་ལ་དབྱིངས་མེད་ནས་འགྱོད་པ་མང་པོ་སྐྱེས་སོང་ད། དེ་ལྟོ་བ་སྐྱེ་བ་འདྲ་མ་རེད། ཕྱི་ལོགས་འགྲོ་ནི་ལས་ཀ་འདི་དང་། ལས་ཀ་འགྲོ་ཊྲའི་འགྲོ་བྱེད་ག་འགྲོ་བྱེད་ན་སློབ་སྦྱོང་ཡོད་དཔེ་གལ་ཆེན་པོ་རེད་འདུག་འདི་ཅི་ཨ་པོ་ཏི་སི་རྗེས་ལ་ནི་VTC་འགྲོ་རེད། VTC་འགྲོ། VTC་ཡོད་ནི་ལས་ཀ་food and beverage བྱེད་ར། འདི་བི་ཤི་ར་སྟེ་ཆི་ཏུ་མ་སི། མི་བ་ལ་སྒོམ་མ་ཐེ་ཅོ། ང་ལ་ཀེ་རེག་ཊར་དགོས་ལ་ཡིན་ས་རེད། ཊེ་ཊུ་ལ་ད་དང་པོ་འགོ་བཙུགས་ཡས་འགྲོ་དེ་ཇར་ནི་འགྲོ་དེ་ག་འདྲ་རེད། དང་པོ་ཇར་ནི་དེ་2011་ལ་ང་ད་common friend ཡོད་ར། གྲོགས་པོ་ཡི་གྲོགས་པོ་གྲོགས་པོ་ཁོ་ལ་སི་ཊུ་ཌིའོ་དང་ཊེ་ཊུ་སི་ཊུ་ཌིའོ། དེ་ལ་ཐང་ཚར་ཅིག་ད་ག་སི་ཊུ་རང་ཚོ། ད་ག་སི་ཊུ་ཨ་ནི་ཁོ་རང་གི་ཅིག་ང་ལ་ཡི་འདི་གོ་གཟུགས་པོ་ལ་ཊེ་ཊུ་ཐང་མོ་གཅིག་བཟོས་ཡོད་དེ་དུས། ཁོ་རང་ང་ལ་ཊེ་ཊུ་ལ་དབྱིངས་ཡོད་འགྲོ་ཁྱེད་རང་སྦྱང་ན་འགྲིག་གོ་རེད་འགྲོ་ལ་ས། དེ་དུས་དབྱིངས་ངོ་ད་ལས་ཀ་དེ་བྱེད་དགོས་ཐུག་ས་མ་རེད་འགྲོ་ལ་བསམ་ས་མི་ཟེར་ན། ཞེད་སྣང་ཚ་བོ་འགྲོ་མཐོང་སོང་། མི་གི་ཤ་ནང་ལ་ཁབ་བཙུགས་ཡོད་འགྲོ་འདི། ངས་ལ་ག་ལེ་ག་ལེ་ཁོང་ཚོ་མཉམ་དུ་ཤིབ་ཤིབ་ཤིབ་བྱུང་། ཅེས་གོ། ང་ཚ་བ་ཚིས། རེད། དེ་ཡིན་ན་ད་འདི་ཡོད་ས་ར། ཨ་ནི། ང་དེ་ཟེར་བ་དེ་ཆགས། ད་ཚར་ད། ཚར་རེད། ཨོ། ཨ་ལེ། ཞུ་འགོར་གྱི་མིན་ན་ངས་ནི་ཞུ་འགོར་གྱི་ཡོད་རེད་བསམ་སོང་། འགོར་གྱི་ཡོད་རེད། མ་རེད། ཨེགས་པི་རི་ཡན་སི་མེད་ན་ད་འགོར་གྱི་ར། དེ་ཟེར་ར། རེད་རེད་རེད། ཨ་ལེ། ང་ད་ཊེ་ཊུ་བྲིས་ལ་ཞུ་འགོར་གྱི་རེད་འགྲོ་བསམ་བསམ་གྱི་ཡ། སྐམ་ཅིག་བ་ལ་ང་ཚ་བ་ཡོད་ཚིས། རེད་རེད། དང་པོ་ངལ་གསོ་རྒྱབ། རྨི་ལམ་རེ་བ་འཆར་སྣང་། འོ་འདི། ད་དེ་རིང་ང་ད་བྲིས་ཚར་ཟེར་ར། ད་ག་རེ་འགྲོ་ཆོག་ད་རིང་ཁྱོད་ཆུང་མར་འདི་ག་ལ་ཀ་བར་བྱེད་ཀྱི་ར། འདི་ཀ་བར་བྱེད་ཚར་རྗེས་ལ་ཨ་ནི་དེ་རིང་བཞག་སང་ཉིན་མར་ཕུད། ཨ་ནི་ཆུ་གིས་གཙང་མ་བཀྲུས། ཆུ་བཀྲུས་མ་ཐུབ་ན་ང་ཚོ་བེ་བི་ཇོན་སོན་སྐད་ཅིག་ཝེཊ་ཊི་ཤུ་བཞག་འོ་འདི་ཕྱི་ཨེར་ཌ་རའི་བྱེད་བཞག་གནངས་ཉིན་ང་ནི་ཨོའིན་མེན་ཅིག་གི་རོང་འདི་ཆུ། ཨ་ལེ་ལེ་ལེ། ཞོགས་ཀྱི་དགོང་དག་ཨོ་ཚར། གནངས་ཉིན་ཀ་གཅིག་པོ་ཞོགས་རེད། ཨོ་གནངས་ཉིན་ཀ་ནི། ཨ་ལེ་ལེ། ད་ལྟ་བར་དུ། ཉི་མ་40་50་འགོར་རྒྱུ་རེད། ནོར་མལ་སི་ཀིན་ཚུར་སླེབས་ལ། ཨ་ལེ་ལེ། ད་ལྟ་ག་ཅི་ཤ་ག་ག་ཤ་འདི་ད་ལྟ་འདི་བྱོས་ར་ད་ལྟ། ཨ་ལེ་སྐྲངས་ལས་དེ། བོད་ལས་དེ། འདི་མ་འཇམ་གི་ར། རྗེས་ལ་ཧབ་ཏ་གཅིག་རྗེས་ལ་ཁྱེད་རང་ཟབ་ར་སྤུངས་ལང་ར། ཟབ་ར་མ་ལང་བྱས། ཁྱེད་རང་འདི་འདི་ཞུ། ཨ་ནི་འདི་པགས་པ་ཧོ་ལི་ར་ཁྱེད་རང་ལག་པ་ཡི་མ་གོ་བྱས་ར་འདི་ཨོའིན་མེན་ཅིག་བྲིས་ར་བ་འདི་ཀོང་ཆུ་ཡི་ཆུ་ཡི་ཁོ་རང་མ་གོ་ལི་ར། ཨ་ལེ་པྲོ་སེ་སི་དེ་ད་མཇུག་ནས་འགོ་བཙུགས་ད། ཡ། ང་ཚོ་ག་རེ་བཤད་བསྡད་རེད་དེ་གི། ག་རེ་དེ། ཁྱེད་རང་འདི་གི་ཊེ་ཊུ་ལ་དབྱིངས་ལས་དང་ཊེ་ཊུ་ལ་ཊེ་ཊུ་གི་ཇར་ནི་དེ་ཊེ་ཊུ་ཨར་ཊིསི་གི་ཇར་ནི་དེ། ཇར་ནི་ཨོ། ད་2011་དེ་བ་ལ་གྲོགས་པོ་འདི་འགྲོ་ཐུག་བྱས་ནས། འདི་ན་ང་ལ་ང་འདི་ལ་ང་འདི་དེ་ཞེ་ན་ཚོ་མཐོང་སོང་ག་ན་ངེད་ལ་ས་འདི་རོ་ཡ། ཤ་ནང་ལ་ཁབ་འགྲོ་བཙུགས་པ་ཡོད་གི་མི་ཁྲག་ཐོན་ཡོད་རོ་མཐོང་ལ་དེ་ཞེ་ན་ཚོ་ད་ང་འདི་ད་མི་ཚེ་ན་བྱེད་ཐུབ་ས་མ་རེད་ལེན་པ། ཨ་ཅག་ག་ལེ་ག་ལེ་ཡ་ཁོང་ཚོ་འགྲམ་ནང་རྟག་པར་ཅིལ་འགྲོ་བྱེད་ག་འགྲོ་གི་སི་ཊུ་ཌིའོ་ནང་། ཨ་ད་ར་ཁོང་ཚོ་དངུལ་བས་ཡག་པོ་རག་གི་འདུག་ར། ཨ་ནི་དེ་ནི་ཌལ་དེ་ཚོ་གོང་ཁེ་བོ་བྱས། དེ་རིང་ལ་དེ་ཚོ་དེ་གོང་ཁེ་རེད། དེ་ཚོ་དེ་ཅིག་གོང་ཆེ་རེད། ཆུང་བ་དེ་དེ་ཚོ་ཅི་སུ་ལས་ར། ཨ་ནི་ཨོ་དེ་དངུལ་ཡག་པོ་དཔེ་བསགས་ཐུབ་འདུག་ཨ་བསམ་ས། དེ་ནེག་སི་ད་ང་དེ་བེད་ཁོ་ར་བརླག་ཚར། ང་ཚོ་སུ་ཚང་མ་སོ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 ་ཆེན་པོ་ཆགས་ལོ་24་25་སླེབས་དུས་གྲོགས་པོ་ཚང་མ་ཁ་འཐོར་གི་ད། དེ་ནི་རོ་ཁ་འཐོར་ཚོ་བྱེད་དུས་ཨ་ནི་སུ་ང་རང་དེ་ལང་ཀ་བརླག་སྐྱོ་རོ་ཆགས་ཅིག་ཁྱི་མ་ལས་ཀ་གཅིག་བྱེད་གཅིག་གཡོ་གཅིག་བྱེད་གཅིག་གཡོ། ཨ་ནི་ལ་ལ་སི་དོ་ལ་ངེད་ཀྱི་ད་སྤུན་ཀྱག་ཡོད་ར། གང་ཟེར་ད་ཁྱེད་རང་གཅིག་བྱས་ལག་ཤེས་སྦྱང་འགྲོ་ལ་ས། བིའུ་ཊི་ཤན་འགྲོ་བྱས། བིའུ་ཊི་ཤན་དང་ཨིན་ཊ་རེ་སི་ཊི་མི་འདུག་ང་ཨར་ཊི་ནང་གཅིག་བྱས་ཡིན་ལབ་པ། ཨར་ཊི་ནང་བྱས་ང་རི་མོ་སྦྱང་བ་དྲན། ང་ཕའིན་ཨར་ཊི་ཀོར་སི་བྱས་པ། ང་མཉམ་དུ་ད་ཀོར་སི་བྱེད་མཁན་ཚང་མ་ཕྲུ་གུ་ཆུང་ཆུང་རེད་ས། ང་ཆེ་ཤོས་འགྲོ་རེད། ཨ་ལེ་ལེ་ལེ། ཀོ་ལེཇ་འགྲོ་རེད་ཤག་ཨ་ནི་ཀོར་སི་བྱས་ལོ་གཅིག་དང་ཕྱེད་ཀ་གི་རི་མོ་འགྲོ་སྦྱང་ཀོར་སི་བྱས་བྱས། དེ་ནེག་སི་ད་ང་རང་གི་ད་དམིགས་ཡུལ་འགྲོ་ད་འདིར་རི་མོ་བྲིས་བཙོང་བྱས་ཇོ་ར། ལྡི་ལི་ལ་ང་ཚོ་ཡར་མར་སྐོར་ར་མང་པོ་ཡོད་དུས། རི་མོ་བྲིས་ནས་བཙོང་མཁན་དེ་ཚོ་ལ་ཡོད་གོང་ཁེ་པོ་མ་ཞིག་རང་ད་1500། རི་མོ་གཅིག་ལ་སྒོར་མོ་2000 3000། ད་ཡོད་ཧ་ལས་ཨར་ཊི་སི་ཡག་པོ་ཡོད་ན་མ་ཤེས། ཨ་ནི་ངས་བསམ་སོང་ད་ཨོ་ཁེ་ད་འདི་ལན་འདི་ངས་འཇུས་ན་འཇུས་ཚར་རེད། ད་འདི་ནི་ང་དངུལ་གཅིག་ད་བསགས་འོ་འདུག་བསམ་སོང་། དངུལ་ཡག་པོ་ཨ་ནི་ང་འདི་ཊེ་ཊུ་ལན་ལ་ཡི་རི་མོ་གི་གྲས་དུ་དངུལ་བསགས་ཡ་ད། འོ་འདི། འདི་བཞིན་བྱ་རྒྱུ། ག་ལ་སྦྱངས་ཊེ་ཊུ་སྦྱངས་ས། སྦྱངས་ས་འོ་མ་འདི་ལ་ལཱཇ་པཏ་ན་གར་ལྡི་ལི་ལ། ཟླ་བ་6་སྦྱངས། ཨ་ལེ་ལེ་ལེ་ཨོ་ཁེ། སྦྱང་དུས་ཙམ་པ་ལ་ཡང་དཀའ་ལས་དཔེ་རང་མ་སྔོན་མ་དུས་ཚོད་ང་ཚོ་ཨེ་པི་རེན་ཊིས་ལབ་ན་འདིར་སྦྱང་ལབ་ཀྱི་མ་རེད་ད། ཐ་མག་ཉོ་བ་བཏང་ཇ་ཉོ་བ་བཏང་ཨ་འདྲ་བྱས་འགྲམ་ལ་བསྡད་དེར། ད་དེང་སང་དུས་ཚོད་ད་ཡག་པོ་ད་ལབ་ན་དུས་ཚོད་འཕྲོ་བརླག་མ་བཏང་བྱས་ཟླ་བ་3་ཟླ་བ་1་ནང་ལ་ཕར་ཕར་ལབ་ཀྱི་ད། བྱ་རྒྱུ་བྱ་རྒྱུ། ཨ་ནི་ད་ཟླ་བ་6་ད་དེ་འདྲ་ད་སོ་སོ་སི་ཊུ་ཌི་ཡོ་ཟིན་བྱེད་དུས་སོ་སོ་འདི་ཅིག་བདམས་ཡོད་ར་དང་པོ། འདི་ལའིན་ཅིག་བདམས་ཡོད་ར་འདི་ལ་ཕི་ལིང་ག་འདྲ་འགྲོ་ཞིག་འདུག་ད་ལའིན་འདི་ད་ད་ལྟ་གཞི་ནས་ཡིན་འདྲ་རུ་ད་རི་ལ་ལའིཛ་བྱས་འདུག་ཨོ། ད་ང་ཡི་ཨུ་ཚུགས་རྒྱག་ནི་གལ་ཆེ་ཤག་འགྲོ་སོང་། དེ་པར་ལ་ད་དཔེ་ཅིག་ཡ་སྒོར་མོ་གཅིག་མེད་ནི་ལྷག་ཡ་འགྲོ་ད། ཟ་ཡ་བཏུང་ཡ་མེད་ནི་ལྷག་ཡ་འགྲོ་ད་རེན་གྱི་སྤྲད་ཐུབ་ལ་མ་ཐུབ་ལ་ང་ཅི་ན་སྦྱང་དེ་དུས་རེན་སྤྲད་དགོས་ར་ཡང་རེད་ང་ཚོ་བོད་ནས་ཀྱི་རེན་ནང་ནི་མེད། ད་ག་བ་སུ་ཡིན་ནི་དོ་ལ་བོད་ནས་ཀྱི་ཚང་མ་རེན་སྤྲད་བདེ་བོ་ར། ཨ་ནི། ད་མི་ང་ད་གང་གང་འདྲ་ལ་ད་མི་འདྲ་ཐུག་ས་ག་རེ། ད་ང་ཚོ་ཊེ་ཊུ་བྲིས་དུས་ད་ག་ལོ་རེ། ཁྱེད་རང་ད་དེ་ད་འཇོན་ས་མ་རེད་འགྲོ་བཤད་དེ་འདི་ར། ཁ་ཅིག་ན་ད་ང་ཚོ་དངུལ་བསགས་ཐུབ་མི་འདུག་ཁ་ཅིག་ན་དངུལ་ཁ་ཅིག་བསགས་ལ་ན་ང་ཚོ་འདི་དགོས་ར་མ་ཤིན། མ་ཤིན་མེད་ན་ཡང་ལས་ཀ་རག་མ་རེད། སོ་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 མ་ཤིན་འཁྱེར་འགྲོ་ར། རེད་རེད། ཨེ་འདྲ་རུ་མང་པོ་ཆགས་སོང་། དཀའ་ངལ་ད་མང་པོ་འཕྲད་སོང་། ག་ལེ་ལ་བ་ད་ཨེ་འདྲ་རུ་རེན་སྤྲད་དགོས་བྱས། སློབ་གྲྭ་སི་ཊུ་ཌི་ཡོ་ད་ཊེ་ཊུ་སྦྱང་ག་འགྲོ་ག་ར། སྦྱང་ག་འགྲོ་ཞོགས་ཀའི་ཆུ་ཚོད་3-4་སྦྱང་། ཨ་ནི་དགོང་དག་ལྷག་དེ་དུས་ཚོད་སྟོང་པ་བྱོས་ར། དེ་ལ་ལས་ཀ་བྱེད་ག་འགྲོ། ལས་ཀ་བྱེད་ག་འགྲོ་ཁྲི་གཅིག་ཟིན་པ་ཞིག་ར་གོ། རུམ་རེན་སྒོར་མོ་6000་འགྲོ། དེ་སྔོན་མ་དུས་ཚོད་དེ་ར། རེད་རེད་རེད། ཨ་འདྲ་འདྲ་ཆགས། ད་ད་ལྟ་སོ་སོ་སི་ཊུ་ཌི་ཡོ་སུ་དེ་ག་འདྲ་འགྲོ་ད་ལྟ། ད་ལྟ་ཡག་པོ་འགྲོ་འདུག་ད་ད་ལྟ་ཨེ་སི་ཊེ་ཤན་དེ་འགྲོ་ལས་བྱེད་ད་སྒྲིགས་སྒྲིགས་སྒྲིགས་ཅིག་ཡོད། ཨོ་ད་ང་རང་ཅིག་བྲིས་ཅིག་བསགས་ཐུབ་ཅིག་ཡོད། སྔོན་མ་འགྲོ་མི་འདུག་ད་ད་ལྟ་ད་གཞི་ནས་འགོ་བཙུགས་ཚར་སོང་ར། ད་ད་དུང་ཡ་མང་པོ་ཞིག་དྲན་ལྷག་ཨ་ཁྱེད་རང་གིས་ད་སོ་སོ་གི་ང་ཚོས་ཀྱི་ད་ལྟ་སྐད་ཆ་བཤད་བརྗོད་ར་རྨི་ལམ་རེ་བ་འཆར་གཞི་ལ་ཨ་ཧ་མོ་མེན་ཊི་བརྗོད་ར། ཁྱེད་རང་སོ་སོ་གི་ཇར་ནི་ནང་ལོགས་ལ་ད་ད་ལྟ་བར་དུ་སླེབས་བསྡད་ཡོད་བརྗོད་ར་དེ་ན་ཨ་ཧ་མོ་མེན་ཊི་འགྲོ་དེ་ག་རེ་ཆགས་འདུག་ཨ་ཧ་ལས་བཟོ་ག་རེ་རེད། ཨ་འདི་ཀུན་གསུམ་འདི་འདྲ་སླེབས་མ་སོང་མི་ཚེ་ང་། ད་ལྟ་སྒུག་བསྡད། ཨ་སྒུག་བསྡད། འདི་གི་ཐིམ་བྱོས་ར་རྨི་ལམ་རེ་བ་འཆར་གཞི་ད་ལྟ་བྲིས་ཚར་ཟིན་པ། ད་འདི་ཕིལ་འདི་ཟིན་ཚར་རེད། ད་ཅིག་འགོ་བཙུགས་ད་ཁྱེད་རང་སི་ཊུ་ཌི་ཡོ་ཟིན་བྱས་ཡོད་ར། ད་ཁྱེད་རང་གི་སོ་སོ་གི་རེ་བ་འགྲོ་དེ་ག་རེ། རེ་བ་ལབ་ན་ད་I mean ཌྲིམ་འགྲོ་དང་ཧོབ་འགྲོ་དེ་ག་རེ། ཌྲིམ་དང་ཧོབ་དེ་ང་མེན་འདི་ཡིན། བུ་མོ་སྦྱང་ག་འགྲོ་སླེབས་ཀྱི་ཡོད་ན་ར་ཚང་མ་ལ་ད་གོང་ཁེ་པོ་སླེབས་ནས་བསླབ་པ་ཅིག་ཡ་མི་བསླབ་པ་ད་ནི་ཨེ་འདྲ་རོ་ཞིག་རེད། སི་ཊུ་ཌི་ཡོ་འགྲོ་ཚོ་མི་བོད་ནས་སླེབས་ཀྱི་སི་པེ་ཤ་ལི་ཡ་གལ་སྲིད་སྦྱང་ག་སླེབས་ཡིན་ན་བད་གོང་ཁེ་པོ་ལ་བཏང་ནས་ཨ་ནི་བསླབ་པ་འགྲོ། དམིགས་བསལ་གྱི་བུད་མེད་དམིགས་བསལ་གྱི་བོད་ནས་སླེབས་ཀྱི་དེ་ག་ཅན་རེད། སོ་སོ་ར་འདི་ལམ་ཁ་དེ་ལ་དཀའ་ལས་མང་པོ་ཞིག་འཕྲད་ས། ང་ཁ་སང་གོ་ཡ་བྱས་ན་ཁྱེད་རང་གི་དེ་འདྲ་དེ་གཟའ་ལྷག་པ་ཆ་ཅན་ཁྱེད་རང་གི་འདི་ཅིག་གོ་ལ་ཟེར་རེད། བོད་དོན་སྐོར་ཡིན་པ་ནས་བོད་ཡིག་དང་དེ་འདྲ་ཡིན་པ་ན་ཕི་རི་རེད། དེ་འདྲ་དེང་སང་ངའི་རོགས་པ་མང་པོ་ཅིག་ལ་དེ་འདྲ་སྐུ་མདུན་གྱི་མཚན་རྟགས་དང་འདི་ཚོ་མང་པོ་ཞིག་སྤྲད་སྤྲོད་རྒྱག་ཤག་འདི་ཚང་མ་ཁྱེད་རང་གི་རིན་མེད་ཐོག་ནས་བྱེད་གོ་ལ། རེད་འོ། འོ་དེ་རྒྱུ་མཚན་འགྲོ་ག་རེད། གོང་ས་མཆོག་མཚན་རྟགས་དེ་དང་གོང་ས་མཆོག་གི་རི་ལེ་ཊེཌ་ཊོ་པིག་ལྟ་གྲུབ་ག་རེ་ཡིན་ནའི་ར་ཕི་རི་ལ་བྲིས་ཡོད། ཁ་ཅིག་ན་ང་ལོ་མང་པོ་ཅིག་ཕར་བསྡད་ར། གོང་ས་མཆོག་རི་ལེ་ཊེཌ་ལ་ཏིས་དངུལ་འགྲོ་ལེན་ན་ང་ར་ཡི་ཏིས་ཅིག་ཡ་ཕི་རི་ལ་མང་པོ་ཟ་ཟ་ར། དེ་དེ་རང་ས་ཕྱི་མ་ཐོན་ར། འོ་འདྲ་ཕི་ལ་བྱེད་དུ། གཟའ་ལྷག་པ། འོ་འདི་དེ་ང་ར་ཡི་ད་འོ་ཨེ་འགྲོ་ཕྱིན་ད་ང་ར་སོ་སོ་ལ་ལྟ་གྲུབ་ཡོད་ཨ། གོང་ས་མཆོག་ག་ཞིག་ལྟ་གྲུབ་ཨ་ནི་འོ་འདི། ཨ་ལ་གཟའ་ལྷག་པ་ལ་རང་གི་བོད་དོན་དང་བོད་ཡིག་དང་དེ་འདྲ་ག་རེ་ནས་ཕི་རི་བྱེད་དགོས་ལ་ཟ་འོ་འདི་ཁ་ཆེན་དང་ཁ་ཆེན་བྱེད་དགོས། བོད་རི་ལེ་ཊེཌ་བྱེད་དགོས་རེད། ད་ཡང་སོ་སོ་གི་དེ་ཁ་ཆེན་བྱེད་དགོས་ལ་ན་ད་འདི་ལ་ ངེད་ཀྱི་ད་ཧ་མ་རང་བཞིན་གྱི་སླེབས་ཀྱི་འདུག་ཅིག་ཡ་སོ་སོ་གི་སྤུ་གུ་ད་ང་རང་ཨ་མ་ཅིག་ར། སྤུ་གུ་གི་མིང་དྲན་ན་ཡང་བརྒྱ་ཆ་50་ཕྱེད་ཆ་བཏང་ཡ་འགྲོ་འགྲོ་ད། ཨ་ནི་བོད་རང་བཙན་འགྲོ་སྐོར་ལ་བཤད་ན་སོ་སོ་རི་ལེ་ཊི་ཆགས་ཀྱི་ཡོད་ར། འདི་པེ་ཤ་མང་པོ་ལེན་སྙིང་བྲོ་མི་འདུག་ཝའོ། དངོས་གནས་བྱས་ན་ཁྱེད་རང་ད་ལྟ་འགོ་བཙུགས་ཚར་ཟེར་ད་ལྟ་ད་སེ་ཊལ་ཆགས་ཡོད་མ་རེད། ད་ལྟ་འགོ་བཙུགས་ཚར་ཟེར། ཨ་ནི་ཁྱེད་རང་ཡང་སོ་སོ་སི་ཊུ་ཌི་ཡོ་གི་རེན་ཊི་སྤྲད་དགོས་རེད། མང་པོ་བྱེད་དགོས་རེད། ཡིན་པ་ཡིན་ན་ད་དུང་དེ་ཡང་དེ་འདྲས་ཀྱི་བསམ་བློ་འཁོར་ཡས་ཀྱི་དེ་ཅིག་ལས་བྱོས་ར། ད་སོ་སོ་རི་ལེ་ཊི་བྱས་འགྲོ་བྱོས་ར། དེ་ཧ་ལས་པ་འགྲོ་བྱོས་རེད། ད་དེ་ཡ་3D་འགྲོ་ཆགས་ལེ་འདུག་ད། ཨོ་ཁེ་བ་འདི་ཏིས་ཏང་གི་འདི་འཇམ་རུ་རེད། དེང་སང་དེ་ཁྱེད་རང་ཚོ་ལ་ཊ་ཊུ་བྱེད་ག་སླེབས་མཁན་མང་ཆེ་ག་འདྲས་འགྲོ་ཆགས་ཡོད་འདུག་རྒྱ་གར་ད་མང་པོ་སླེབས་འདུག་ར། དེ་ལ་རྒྱ་གར་སླེབས་འདུག་ཨ་ནི་བོད་པ་བུ་མོ་མང་པོ་སླེབས་འདུག་རེད། ད་ཁོང་ཚོས་ཁྱེད་རང་མཉམ་དུ་འབྲེལ་བ་འགྲོ་རི་ལེ་ཊི་འགྲོ་བྱེད་འདུག་གོ་ར། བུ་མོ་སླེབས་འདུག་ཨ་ནི་བུ་ལ་ན་བུ་སླེབས་ད་སླེབས་འདུག་བུ་ཏིས་ཏིས་ཉུང་ཉུང་སླེབས་འདུག་བུ་མོ་མང་ང་སླེབས་འདུག་ཏིས། ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ར། ཊ་ཊུ་ལ་ང་ཚོའི་གི་ལྟ་སྟངས་མིད་འགྲོ་ལབ་ར། ག་རེ་འགྲོ་མཐོང་གི་འདུག་དང་པོ་ད་འདི་ཡིན་པ་ར། ག་རེ་ཕོ་བ་རེག་མ་རེད་ལེ་ད། ཨོན་རེད་འགྲོ་ད། ལྟ་སྟངས་ལ་ན་ད། ད་ང་ཆུང་ཆུང་ཞིག་ལྟ་ན་ད་མི་གཞན་པ་ག་རེ་བསམ་གྱི་ཡོད་མེད་ད་ང་ཧ་གོ་མ་སོང་། ཡིན་ནའི་ང་རང་སྤུན་ཀྱག་ཡོད་ར། སྤུན་ཀྱག་གི་སྔོན་མ་དེ་བ་ད་དཔེ་གཞན་སུ་ག་ཕྱིན་བྱེད་ཀྱི་སོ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 ་གི་སོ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 ་ལ་དཀའ་ངལ་འགྲོ་སྤྲད་ད་ཅིག་ཁྱད་མཚར་པོ་ཞིག་མཐོང་གི་ཡོད་ས་རེད། ཨ་ནི་ད་ག་ལ་རེད་ད་ང་ཊོ་པིག་ག་བ་ནས་ག་བ་འགྲོ་ད། ང་ཚོ་ཊོ་པིག་རེད། དཔེར་ན་བཤད་ན་ང་ཚོ་སློབ་གྲྭ་ལ་སྒྱུ་རྩལ་གྱི་རིགས་ཡོད་ར། ཨར་ཊི་གི་རིགས་ག་རེ་ཡིན་པ་ནས་སློབ་གྲྭ་ལ་ཡོད་དུས་ང་ཚོ་འདི་ཡིན་པ་སློབ་སྦྱོང་ཞེ་དྲག་མེད་མཁན་དེ་ཚོ་འགྲོ་ཡ་ཡིན་པ་འགྲོ་ཅི། དཔེར་ན་བཤད་ན་ITI་VTC་ལ་འགྲོ་ཡ་ན་སློབ་སྦྱོང་ཨ་ནི་མ་བྱུང་ན་ཕར་འགྲོ་ཡ་རེད་ལ་ལབ་སྟངས་བརྗོད་ར། ང་ཚོའི་གི་སྔོན་མ་བསམ་བཏང་སྟངས་བརྗོད་ར། ད་དཔེར་ན་བཤད་ན་ཊ་ཊུ་འགྲོ་བྲིས་ཡོད་ནས་ལས་ངས་ད་གི་ང་ཚོ་ད་གི་སྔོན་ལ་སྐད་ཆ་བྱུང་ས། ད་ཆོས་ཕྱོགས་ཀྱི་ཐོག་ནས་ད་ནས་ལས་ཅིག་སྡིག་པ་ཡོད་རེད་ལ། ད་མང་པོ་ད་སྐྱེ་བ་སྐྱེ་བ་ནས་ཡང་སྐད་ཆ་བཤད་མང་པོ་ཡོང་གི་ར། ཨ་ནི་ཡང་ང་ཚོ་སྤྱི་ཚོགས་རང་གི་ལྟ་སྟངས་ཀྱི་ཐོག་ནས་ཡང་ཅིག་ག་ལབ་དགོས་རེད། སྤྱོད་པ་ངན་པ་བརྩི་ཡ་ལྟ་བུ་དང་འདི་འདྲ་ཡོང་གི་ཡོད་ར། ད་འདི་འདྲའི་འགྲོ་ཊ་ཊུ་ལ་ཁྱེད་རང་སོ་སོའི་ངོས་ནས་མིད་འགྲོ་ག་རེ་མཐོང་སོང་། ཁྱེད་རང་གིས་སོ་སོ་དེ་ལག་ལེན་བསྟར་བསྡད་པའི་སྐབས་སུ། ཨ་ལས་མིད་འགྲོ་ལབ་ན་དེ་ལས་ཀ་རྦད་པར་མ་ནེན་མེད་སྐྱོ་འགྲོ་ཅི་ཡ། ཞེ་དྲག་ཡོང་ཁུངས་མེད་སྐྱོ་འགྲོ། ད་ཨ་ནི་ག་རེ་ཅིག་ལམ་སང་ད་འདི་ཙི་མི་དེ་ཊ་ཊུ་ཡོད་ན་ད་ཡ་ད། དེ་ཁ་འདི་འགྲོ་ལ་ཡོད་རོ་རེད། བང་རྒྱ་རང་ཡིན་ཤ་ཚེ་ཤ་ལས་ཀ་སྐྱིད་པོ་ཞིག་མེད་སྐྱོ་ཊའིབ་འགྲོ་ད། ཨ་ནི་གལ་སྲིད་ལས་ཀ་བྱེད་ཀྱི་ཡོད་ན་ཡི་ད་ཕ་གིའི་ནང་ལོགས་ལ་ཌྲག་སི་འགྲོ་གཏོང་གི་ཡོད་ད། ད་གེ་རན་ཊི་འགྲོ་རེད། ཐ་མག་ཉལ་ཐ་གཏོང་གི་མེད་ཨ་འགྲོ་ལས་འགྲོ་ད། ཨ་འདི་འགྲོ་རེད་ཤག་ང་ཚོ་ད་ལྟ་དེང་སང་ད་ང་ཚོ་སྤྱི་ཚོགས་ནས་ཕྱི་རྒྱལ་ལ་འགྲོ་མཁན་མང་པོ་འདུག་ཕྱི་རྒྱལ་ལ་འགྲོ་མཁན་མང་པོ་འདུག་ཕྱི་རྒྱལ་འགྲོ་བའི་སྐབས་སུ་དེ་འདྲ་ང་ཚོ་བི་ཛ་ཞུ་ག་འགྲོ་དེ་འདྲ་བྱེད་དུས་ཊ་ཊུ་ཡོད་མེད་སྐད་ཆ་དྲིས་དང་ཁོང་ཚོས་ཀྱིས། ཨ་ལས། ཊ་ཊུ་ཡོད་མེད་སྐད་ཆ་དྲིས་དང་། ཊ་ཊུ་ཡོད་ཊ་ཊུ་ཡོད་ན་ཡང་དེའི་པོ་རོ་སེ་སི་དེ་ཁག་ཁག་ཡོད་ན་གཅིག་ཡོད་ས་རེད། དེ་ག་རེ་བྱས་ནས་ཡིན་ན། ཧ་མ་དེ་ང་ཐེངས་མ་དང་པོ་གོ་སོང་། ཨ་ལས་ལས་ལས། དེ་འདྲ་ང་ཚོ་བ་ཡོ་མེ་ཊིག་དང་མེ་ཌི་ཀལ་ཊེ་སི་ཊི་བྱེད་ར། ཨ་ལས་ཨོ་ཁེ་ཨོ་ཁེ། འོ་དེ་དུས་གཅིག་ན་ཡང་ན་ཚ་དང་འབྲེལ་བ་ཡོད་སྐྱོ་འགྲོ་བྱེད་ས་རེད། རེད་རེད་རེད་རེད། ང་ཚོ་འདི་ག་རེ་ཊ་ཊུ་བྲིས་ཊ་ཊུ་ཡོད་ན་ར་བྷ་ལཌ་ཌོ་ནེཊ་བྱེད་ཆོག་གི་མ་རེད་ལས་རོ་ད། ཁ་ཅིག་ན་འདི་ནི་ཌལ་ཝོག་ར། འདི་ཕོ་རིན་ཨོབ་ཇེཀ་ཅིག་ནང་ལོགས་ལ་གཟུགས་པོ་ནང་འགྲོ་གི་ཡོད་ཙང་ཨ་ནི་དེ་ནང་ལ་ཁྱེད་རང་HIV་ཡོད་སྲིད་རེད། ཧེ་པ་ཊའི་ཊི་སི་ཡོད་སྲིད་རེད། འོན་ཏེ་ད་ཕར་ཚུར་འགོས་ཡོད་ར། ང་ད་ང་ཡི་བྷ་ལཌ་ཌོ་ནེཊ་བྱས་ཡོད་མ་ར། ཟླ་བ་6་བྱེད་ཆོག་མ་ར། ཨོ་ཁེ་ཨོ་ཁེ། གལ་སྲིད་རྙིང་པ་ཡིན་ན་བྷ་ལཌ་ཌོ་ནེཊ་བྱེད་ཆོག་དེའི་སྐོར་ལ་ང་ཚོ་ང་ཁ་སང་ཏོག་ཙམ་ལྟ་ཡ་ལྟ་ཡིན། དེ་ན་ང་ཚོ་ད་དམིགས་བསལ་གྱི་དེ་འདྲ་ད་ང་ཚོ་དེ་འཕྲོད་བསྟེན་སྒང་ལ་བསམ་བློ་བཏང་སྟངས་བྱོས་ར། དེ་གི་ཊ་ཊུ་འགྲོ་ད་ང་ཊ་ཊུ་བྲི་ག་སླེབས་ན་རེད། ཡང་ན་ཊ་ཊུ་བྲི་མཁན་ཡིན་པ་ནས་དེ་ཚོའི་གི་གཉིས་ཆ་ངོས་ནས་ཡང་གཟབ་གཟབ་བྱེད་དགོས་འགྲོ་ག་རེ་ཡོད། ད་ནི་ཌལ་འདི་ཚང་མ་གཙང་མ་བཟོས་ཤིང་ཨ་ནི་འདི་ཚོ་ཧབ་ཏ་ཧབ་ཏ་ནང་ལོགས་ལ་ཌིས་ཨིན་ཕེཀ་བྱས་འགྲོ་ད། ཨ་ནི་འདི་མ་ཤིན་འདི་ཚོ་ཚང་མ་ཡང་སི་ཊེ་རི་ལའིཛ་བྱས་འགྲོ་ད། ཧབ་ཏ་ཧབ་ཏ་ནང་ལོགས་ལ་ཨ་ནི་རྟག་པར་ད་བྱེད་ཐུབ་མ་རེད། ཨ་ནི་ཉི་མ་རྟག་པར་འདི་དེ་ཚོ་ཅེན་ཇི་བྱེད་དགོས། ང་ཚོ་འདི་པ་ལ་སི་ཊིག་འགྲོ་ད་ཕ་གི་འདི་རེབ་བྱེད་ད་ཚང་མ་ཉི་མ་ཉི་མ་ཅེན་ཇི་བྱེད་དགོས། ཨ་ལེ་ལེ་ལེ་ཨོ་ཁེ་ཨོ་ཁེ། ཨ་ལེ་ཨ་ནི་ད་ལས་ཀ་ཡི་ཅང་ཅང་མང་པོ་ད། ཨ་ནི་མང་པོ་ལས་ད་མང་པོ་ར་ཡིན་ན་ཡང་ཊ་ཊུ་ད་ལྟ་ང་ཚོ་ཆུང་ཆུང་བྲིས་མཁན་དེ་ཚོ་འདུག་ད། པ་ལི་ཀ་བ་ཛར་སྡེ་བ་དང་ས་ར་ལ་བྲིས་མཁན་དེ་ཚོ་ཁོང་ཚོ་ཡང་དེ་གོས་ན་ཚ་མེད་ཡོད་འགྲོ་ཁྱེད་ཚོ་བཞུར་རེད་ལ་ཐང་དེ་དང་ཁ་ནི་ཊ་ཊུ་པྲེག་ཊིས་དེ་བད་ཨེན་ཤན་ར། རེད་རེད་རེད། ཨེན་ཤན་ཨེན་ཤན་ཡོད་དུས་ཙམ་པ་ལ་དེ་དུས་ནས་ཁོང་ཚོ་གི་ལབ་སི་གྱོན་གོ་མ་རེད། ཅིག་ན་ཚ་ད་ཕྱི་རྒྱལ་དུ་ཡོད་ན་དེ་ཧར་སོ་བཟོས་ཞེ་ད། དཔེ་ཧའི་ཇིན་དགོས་རེད་ལ་ནི། རེད་རེད་རེད། ཡང་ར་འདི་ནོར་མལ་ད་ལྟ་འདི་ར། ནང་ལོགས་ལ་རྣག་རྩ་ཡར་འཛུལ་དུས་white blood cell གི་འཛིན་གོ་ར། དམར་པོ་ཞིག་ར། ཨ་ལེ་ལེ། པ་ལ་སི་མ་འདི་ཚང་མ་ཞིག་ར། བོད་ནས་ཀྱི་བུ་ཚང་མ་ལ་མང་པོ་མྱངས་ཡོད་ཀྱི་རེད། ད་ཆུང་ཆུང་ནས་མྱངས་བསྡད་ཅིག་ཡོད་རེད། ལོ་2 ལ་སླེབས་ས་མ་རེད། ལོ་2 ལ། ཨ་ནི་བོད་ལ་འབྲེལ་བ་འགྲོ་བྱེད་ཐུབ་དེ། སྔོན་མ་ཡིན་ན་ང་ཚོ་ཉིས་སྟོང་ག་ཚོད་ནས་ཅིག་ལ་ཚུར་སླེབས་དོ། ཁོ་རྟག་པར་ཐུག་པ་ལིག་ར་མ། ད་དེ་བར་སྐབས་ཅིག་ལ་མེད་པ་བཟོས་ཙང་། ཨེ་འགྲོ་བྱས། ཨ་ནི་དྲ་རྒྱའི་བརྒྱུད་ནས་འབྲེལ་བ་འགྲོ་བྱས་ཡོང་ད། དེ་ནི་ལས་ཡོད་ན། ང་ཚོ་ད་རྦད་འབྲེལ་བ་ཆེ་བ་འགྲོ་རེད། ཁྱེད་རང་རེད། ང་ཚོ་ཡི་ད་ང་ཡི་བོད་ནས་སླེབས་ཡོད་ར། ང་འཛིན་གྲྭ་11བར་དུ་ད་ང་ཚོ་མཐུན་རྐྱེན་ཁོ་རང་ཡོད་མ་ར། འབྲེལ་བ་བྱེད་ཡས་ཀྱི་མཐུན་རྐྱེན་ཁོ་རང་ཡོད་མ་ར། རེད། ད་12ཐོན་ནས་དེ་བྱེད་དུས་ད་འབྲེལ་བ་དེ་བཟོ་བཞིན་པའི་འཚོལ་བཞིན་པའི་སྐབས་སུ་ར་ཅིག་ཕར་ཚུར་ད་སྤུན་ཀྱག་གི་འབྲེལ་བ་དེ་སླེབས་རོགས་བྱས། ཨ་ནི་ཀོ་ལེཇ་འགྲོ་ཡང་དེ་འདྲས་ཅིག་ག་ལབ་རེད། ཚོགས་པ་དེ་འདྲས་ནང་འཛུལ་ཏིས་ཨེག་ཊིབ་ཚར་འགྲོ་དུས་མཇུག་ནས་ད་དེ་སོ་སོའི་ངོས་ནས་དང་བླངས་ཐོན་ནས་ད་དེ་མཚམས་བཞག་དགོས་ཁེལ་ས། འདི་ཕར་དཀའ་ངལ་བཟོ་ཡས་ཀྱི་དེ་དོ། དེ་གི་ད་ང་ཚོ་ཡིན་ན་འོ་དེ་འདྲས་རོ་ད། དང་པོ་ལ་ཆ་རྐྱེན་ཐོག་ནས་མེད་པ་བྱས། མཇུག་ནས་འབྲེལ་བ་བཟོ་བཞིན་པའི་སྐབས་སུ་སོ་སོ་བཀག་དགོས་ཁེལ་ས་དེ་འགྲོ། ད་ཁྱེད་རང་ལ་ཡང་དེ་འདྲ་ཡང་དེ་ལ་སྡོད་དུས་དཀའ་ངལ་ད་ཡོད་ར། ད་ང་ཚོ་བོད་ནས་སླེབས་རྒྱུ་ཚང་མ་ལ། ཨ་ནི་ང་ཚོ་ཁ་སང་ར་སུ་རེད་ཅིག་ད་རྡ་རམ་ས་ལ་འགྲོ་ཡིན་ན་ཆར་པ་བབས་ཀྱི་བབས་ཀྱི་རུམ་སྤོས་ཀྱི་སྤོས་ཀྱི་རུམ་བཙུགས་ཀྱི་བཙུགས་ཀྱི་སློང་གི་སློང་གི་འགྲོ་བ་ལ་ཅོ་ར། དེ་གི་ང་ཚོ་ཚང་མ་ཁྱེད་རང་རྒྱ་གར་རང་ལ་ད་དེ་བཞུགས་ཡས་ཀྱི་བསམ་བློ་ར། ད་ཕ་སེང་ག་ད་སྤུ་གུ་དེ་ཆེན་པོ་ཆགས་ན་དེ་ཡིན། ད་ཕ་ལོ་ད་འགྲོ་ཐུབ་ས་མ་རེད། རེད་རེད། ང་རང་འདི་ སྤུ་གུ་སློབ་གྲྭ་འགྲོ་གོ་རེད་ད། སྤུ་གུ་སློབ་གྲྭ་མ་རེད། བེ་བི་རུམ་ནང་ཡོད་རེད། ཡང་ཆེ། ད་ལྟ་ད་གཞི་ནས་ལོ་2ཟིན་འགྲོ་རེད། ཊ་ཊུ་ནང་ལོགས་ལ་མང་ཤོས་ག་ཅིག་ཚིག་ང་ནང་བཞིན་ཚིག་ཏུ་བྲི་ག་ལི་འདུག་ཡང་ན་རི་མོ་འགྲོ་འདུག་ཚིག་དེ་མང་ཆེ་ཡང་ཚང་མིང་འགྲོ་བྲིས་ལི་རེད། ཨ་མ་མིང་འགྲོ་དང་གའུ་མིང་འགྲོ་དེ་ཡང་དེ་བྲིས་ལི་རེད། གའུ་མིང་དེ་ཡང་ཅིག་ལོ་ཁ་ཤས་ཤིག་ལ་སུབ་དགོས་ཀྱི་ཡིན་ད། ལི་རེད་དང་། སྤྱིར་བཏང་འདི་སུབ་ཐུབ་ར། སུབ་སུབ་ཐུབ་ལ་ན་འོ་སུབ་ད་ཐུབ་ར་ད་ཡང་། ཤུལ་འགྲོ་དེ་ལྷག་དུས་ར། བད་ཏིས་ཁག་ར། སེ་ཤན་སེ་ཤན་ཡོད་ར། རེད་རེད་རེད། སེ་ཤན་དང་པོ་འགྲོ་སེ་ཤན་གཉིས་པ་འགྲོ་གསུམ་པ་འགྲོ་གོང་དུ་བད་ཆེ་ར། ང་ཚོ་གའུ་མིང་འགྲོ་བྲིས་ལ་ཡིན་ཚེ་རིགས་ཨོ་སི་ལན་ལ་གོ་བ་ད་ག་ཚོ། གའུ་མིང་བྲིས་ལ་ཡིན་ཚེ་ ག་ལང་ཙམ་ག་ལང་ཙམ་བརྟན་པོ་ཆགས་སོང་ན་ཤི་ནི་ལས་ཡ། གའུ་མིང་ང་ཚོ་ཡང་ཊ་ཊུ་ཨར་ཊིསི་ནང་ལོགས་ལ་སོ་སོ་མིད་ཡོད་ར། སོ་སོ་ང་འདི་བྲིས་ཀྱི་མེད་ལབ་ཡོད་ར། བེཌ་ལག་རེད་ང་ལ་ཨེ་འདྲ་ལ་ཨེ་འདྲ་ཡོད་ར། ཡོད་རེད། ཡོད་ར། ཨ་ནི་ང་ཚོ་རོ་ང་ཚོ་མི་ས་ཇེ་སི་བྱེད་ཀྱི་ཡོད། གའུ་མིང་མ་བྲིས་ལབ་ཡོད། ད་ཁ་ཤས་ཨུ་ཚུགས་རྒྱག་ད་མིང་བྲིས་ཀྱི་བྲིས་ཀྱི་བྲིས་ཀྱི་ལབ། མིང་བྲིས་ན་ར་ད་ང་ཚོ་ནང་ལོགས་ལ་ད་ཊ་ཊུ་ཨར་ཊིསི་ནང་ལོགས་སྐད་ཆ་ད་ཁྲོའི་གེ་རན་ཊི་རེད། གེ་རན་ཊི། ཨ་ལེ་དེ་རེད་ཡོད་རེད། ད་ཊུས་ན་ལིར་ཀ་བར་ཨབ་བྱེད་ག་འདི་ཡོད་རོ། ཨ་ལེ། ཨིན་ཊེ་རེ་སི་ཊིང་། ང་ཚོ་སྔོན་མ་སོ་སོའི་གའུ་ལ་ག་རེ་སྤྱན་སྤྲད་ན་ཁྲོའི་རེད་ལབ་འགྲོ་དང་འདི་རེད། ང་ཁ་ཤས་ཤིག་གོ་མྱོང་མི་འདུག་ར། ད་བསམ་བཏང་ན་འོ་འདི་ཡང་ཟླ་བ་6བྱུང་ནས་འདི་ད་དཔེ་སི་པེ་སི་ཕིག་འདུག་ཊ་ཊུ་བྲིས་ནས་ཟླ་བ་6བྱུང་ནས་འདི་ཚོད་ལྟ་བྱེད་འོ་འདུག་ད་ད་ང་ལ་ཤ་གཞན་པ་མི་ག་རེ། འདི་རོ་ཆེ་གཞན་པ་ཡང་ང་ཚོ་འདི་འདྲའི་ཊ་ཊུ་བྲིས་ན་ཡང་མི་འགྲོ་ཡོད་ར། འདི་གས་ཡོད་མ་རེད། ང་འདི་ད་འདི་རེད། ད་ང་ཚོ་ཨ་ཧ་མོ་མེན་ཡོད་ར། ཨ་ཧ་མོ་མེན་གྱི་ཐིམ་འགྲོ་དེ་Dream Hope Idea། འདི་བོད་སྐད་ནང་ལོགས་ལ་རྨི་ལམ་རེ་བ་འཆར་སྣང་འགྲོ་ར། འོ་དེ། གནམ་ལ་ང་ཚོ་སྔོན་ནས་ཨིན་སི་ཊ་གྷ་རམ་བརྒྱུད་ནས་འབྲེལ་བ་འདུག་ར། ང་ཁ་སང་རོགས་པ་ཅིག་མཉམ་དུ་བསྡད་སླེབས་དུས། ང་འདི་སྐོར་ལ་སྔོན་མ་ཐུགས་ཅིག་གོ་ཞིག་གོ་ནི་གོ་ཡོད་མེད་དེ་གསལ་པོ་མི་འདུག་ར། ང་ཚོ་བསྡད་སླེབས་དུས་ང་ཚོ་བསྡད་སླེབས་འདི་སྒོ་བརྒྱབ་ཤག་འདི་ལ་ང་ཚོ་བོད་པ་ད་བུ་མོ་ཨར་ཊིསི་ཡོད་རེད་ལབ་དུས་སོ་སོ་དམིགས་བསལ་དོ་སྣང་ཞིག་སླེབས་འདུག་ང་བསྡད་སླེབས་ར། སྒོ་བརྒྱབ་ཤག་འདི་གཞུག་གུ་ང་བསོད་ནམས་ལགས་ཡིན་པ་ཧ་གོ་ས། བསོད་ནམས་ལགས་ཉི་མ་སློབ་གྲྭ་སྐབས་གཞས་འགྲོ་སྟངས་མང་པོ་ཅིག་སླེབས་ད། རེད་རེད་རེད། གཞས་བཏང་དགོས་ཡོད། གཅིག་གི་art and craft དང་ནི་ལ་མང་པོ་ཡོད། ད་སློབ་སྦྱོང་ད་འཇོན་མེད་ལབ་ན་ཡང་ང་དེ་འདྲ་ཡིན། སོ་སོ་ཨིན་ཊེ་རེ་སི་ཡོད་དགོས་ཀྱི་ར། འདི་དཔེ་ཡག་པོ་ད་ཨིན་ཇི་ལབ་ན་ཡང་རྒྱ་ནི་གེ་ཇུས་ལེན་འགྲོ་འགྲོ་ར། མེཐ་སི་ལ་ཨིན་ཊེ་རེ་སི་མེད། ཨ་ནི་རྒྱ་ནི་བད་གཉིས་གསུམ་འདི་ལས་ཨེ་འདྲ་ཡིན་ སྲིད་ཡིན་ས་ད་ང་རྒྱ་ནི་རྒྱལ་འགྲོ་ཡིན་འདྲ་ལས་ཉིན་ཨ་ལས་སོ་ཨིན་ཊེ་རེ་སི་ཡོད་ན་ཡང་ཡག་པོ་དཔེ་བྱེད་ཐུབ་འདུག་ཨིན་ཊེ་རེ་སི་མེད་ན་ཨ་ནི་ད་དེ་ལ་བད་ཨུ་ཚུགས་ཡོད་ནི། རེད་རེད། ད་ཊ་ཊུ་ད་སེམས་ཁྲལ་ཡོད་མ་རེད། མིག་བཙུམ་ནས་བྲིས་ར་ཡིན་ས། ད་ཊ་ཊུ་ད་ལྟ་ང་ད་ཞི་བ་ད་སླེབས་མེད། ཡིན་ནའི་སོ་སྦྱང་གི་ཡོད་ད་ད་དུང་། རེད་རེད། ཨོན་ལའིན་ཀོར་སི་འགྲོ་ད་ཨིན་ཇི་འདྲ་འདྲ་ནི་ཡ་པོར་ཊེ་རེཊ་འགྲོ་ད་འདི་སྦྱང་། ཁ་སང་རི་སེན་ཊི་ལི་ཕ་གི་བྲིས་པོར་ཊེ་རེཊ། ཨ་ལེ་ལེ། ཁ་སང་ཀོར་སི་བྱས་ཚར་ནས་ར། འདི་བྲིས། ཨ་ལེ་འདི་རང་བྲིས་རྒྱུ་ར། འདི་མ་བ་འདི། ཨ་ལེ་ལེ། ཨོ་ཁེ་ཨོ་ཁེ། ཝའོ། གཞན་པ་བསོད་ནམས་ལགས་ད་ང་ཚོའི་གི་ད་སྤྱི་ཚོགས་ནང་ལོགས་ལ་ཕྱག་ལས་འདྲ་མི་འདྲ་གནང་མཁན་ཡོང་གི་ཡོད་རེད། བསམ་ཚུལ་འདྲ་མི་འདྲ་ཡོད་རྒྱུ་ཡོང་གི་ཡོད་རེད། ག་རེ་ནས་ཡོད་ར། ང་ཚོའི་སྤྱི་ཚོགས་ནང་ལོགས་ལ་སོ་སོའི་གི་མི་ལ་སོ་སོའི་གི་མཐོང་སྤྲད། སོ་སོའི་མི་ལ་སོ་སོའི་གི་རྒྱབ་སྐྱོར་བྱས་ཏེ་ང་ད་གལ་ཆེན་པོ་མཐོང་གི་འདུག་སྙམ་ན་ཡང་དེ་ལ་བསམ་ཚུལ་ག་རེ་ཡོད། འོ་འདི་ཡང་སཔ་པོར་ཊི་ལ་འདི་ང་ཚོ་བོད་པ་ག་ནས་ལོག་ད་ཡག་པོ་ད་ག་ལ་སྤུ་གུ་མི་གཅིག་གལ་སྲིད་འགོ་བཙུགས་ཀྱི་ཡོད་ན་ར་སི་ཊར་ཊི་བྱེད་ཀྱི་ཡོད་ན་འོ་འདི་ལ་ཞེ་དྲག་སཔ་པོར་ཊི་ཅིག་མ་བྱས་ཅིག་ཡ། ད་ཚང་མ་ད་ང་ཚོ་ད་ང་རང་ཡིན་གཅིག་ཡིན་གྱི་འདི་ནང་ལ་སཔ་པོར་ཊི་མ་བྱས་ཅིག་རྗེས་ལ་ད་ཁོ་ཡོད་ཆགས་ཚར་བའི་རྗེས་ལ་གཞི་ནས་སཔ་པོར་ཊི་འདི་དུས་ད་བེད་སྤྱོད་ཡོད་མ་རེད་བསམ་གྱི་འདུག་སཔ་པོར་ཊི་འདི་ཁོ་ལ་ཁོ་གི་མེན་ཊ་ལི་འདི་བད་ཁོ་ར་སི་ཊོང་ཆགས་ཚར་བའི་རེད། ད་དཀའ་ངལ་ཤེས་མ་ཤེས་སི་ཊར་ཊིང་ད་ང་ཚོ་དཀའ་ངལ་ཡོད་ཁྲིད་ཀྱི་ཡོད། དེ་དུས་དེ་རྒྱབ་སྐྱོར་བྱེད་ཁག་པོ་མཐོང་གི་འདུག་ང་ཚོའི་སྤྱི་ཚོགས་ངོས་ནས་ད་དཔེར་ན་བཤད་ན་ང་ཚོ་ད་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་གཅིག་གིས་ཨི་ནི་ཤེ་ཊིབ་ག་རེ་ལེན་གྱི་ཡོད་ནའི་རེད། ཅིག་ཡང་ཚོང་འགྲོ་ག་རེ་འགོ་བཙུགས་ཀྱི་ཡོད་ནའི་རེད། ད་སོ་སོ་རྐང་པ་སྒང་ལ་ལངས་ཡས་ཀྱི་ལ་ཕྱག་ལས་འགྲོ་ག་རེ་གནང་གི་ཡོད་ནའི་ང་ཚོའི་སྤྱི་ཚོགས་ངོས་ནས་རྒྱབ་སྐྱོར་ད་ག་འདྲས་འགྲོ་སྤྲད་ཐུབ་རེད་བསམ་གྱི་འདུག་ཝར་བལ་ལི་སཔ་པོར་ཊི་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཝར་བལ་ལི་སཔ་པོར་ཊི། ཝར་བལ་ལི་སཔ་པོར་ཊི་བྱེད་མ་ཐུབ་ན་ཡང་ཅིག་ཡ་ཁོ་རང་ལ་མཚམས་མཚམས་དེ་ཕར་བསྡད་ནས་སྐད་ཆ་བཤད་འགྲོ་ད། ཕར་ཕྱོགས་དེ་གི་སྐད་ཆ་ཉན་འགྲོ་ད། འདི་མང་པོ་འདུག་མིན་སི་ད་ལ་རྒྱབ་སྐྱོར་སོ་ཤལ་མི་ཌི་ཡ་ལ་ཤེར་བྱས་འགྲོ་ད། རང་འདི་མཐོང་དེ། ཡང་དེང་སང་ང་འོ་འདི་མཐོང་གི་འདུག་སོ་རི། བོད་ད་ང་ཚོ་ཡི་ང་ཁ་སང་ཉི་མ་ཨེ་འདྲ་མང་པོ་གོ་སོང་། དེ་མི་གི་ཕར་ཕྱོགས་ནས་མོ་ཊི་ཝེ་ཤན་བྱེད་ཀྱི་ཡོད་འགྲོ་འདུག་ད་བྱེད་ཀྱི་ཡོད། འདི་བྱེད་དགོས་རེད། ཁྱེད་རང་ཚོ་བྱེད་ཐུབ་ཀྱི་མི་འདུག་ལབ་འགྲོ་འདྲ། ང་ཚང་མ་བྱེད་མ་ཐུབ་པའི་བྱེད་རྐང་བཙུགས་བྱེད་ཀྱི་མེད་པ་འགྲོ་མ་རེད་བསམ་གྱི་འདུག་ག་ཅི་ལབ་ན་ང་རང་ཚོ་གཞོན་སྐྱེས་མང་པོ་ཅིག་བྱེད་ཀྱི་བེད་ཡ་ནུས་པ་ཡོད་ད་ནི་རི་སོར་སི་མེད་གི་ཅིག་ཡ་དངུལ་མེད་ཅིག་མང་པོ་ཅིག་ཨེ་འདྲ་ཅིག་ལྷག་ཏུ་དེ་ངས་མཐོང་གི་འདུག་ཡ། ཨེ་འདྲ་བྱས་གཞན་པ་དངུལ་ཡོད་གི་དེ་ཚོ་ནི་འདི་ཚང་མ་འདི་རུ་རེད། བསོད་ནམས་ལགས་ད་ལྟ་དེ་སི་ཊུ་ཌི་ཡོ་གི་ལོ་གོ་ལབ་ར་ལས་རྟགས་འགྲོ་བརྗོད་ར་མོ་དབྱིངས་ལ་འདི་བཟོ་མཁན་ད་ལྟ་ཇི་མོ་ཆོས་ར་ལ་ར། རེད་རེད། ཁོ་རང་སྙིང་རྗེ། ཁོ་རང་ཉེ་ཆར་གྲོངས་ཚར་ཟེར། ང་ཚོའི་གི་ཨ་ཧ་མོ་མེན་ཊི་གི་ལོ་གོ་ཡི་ཁོ་རང་བཟོས། ད་ཁོ་རང་ཕངས་པོ་འགྲོ་བྱུང་ཟེར། ང་ཚོ་གཞོན་སྐྱེས་ནང་ལ་ཁོ་རང་ཡིན་ནའི་སྙིང་རྗེ་དཀའ་ལས་རྒྱག་ཁོ་དཔེ་དཀའ་ལས་རྒྱག་པོ་རྒྱག་འདུག་ར། སི་ཊི་ཀར་འགྲོ་བཟོས། ད་ཡིན་ནའི་ང་ཚོ་ཡོད་པའི་སྐབས་སུ་ང་རང་ཚོས་རྒྱབ་སྐྱོར་བྱེད་མ་ཐུབ། ཨ་ནི་མེད་དུས་ད་ཕ་ང་ལ་འགྲོ་ལ། སུ་དང་སུ་ཡིན་པ་ལ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཕྱག་ལས་གནང་བསྡད་པའི་སྐབས་སུ་དཀའ་ལས་འཕྲད་བསྡད་པའི་སྐབས་སུ་དཀའ་ལས་བརྒྱབ་བསྡད་པའི་སྐབས་སུ་ང་ཚོ་ངོས་ནས་ཅིག་ཡར་འཐེན་ཡིན་ནའི་རེད། འབུ་རྒྱག་རྒྱག་ཡིན་ནའི་རེད། སཔ་པོར་ཊི་བྱེད་ཐུབ་ན། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་འདྲ་མི་འདྲ་དགོས་ད། ཚང་མ་ད་གཞུང་ཞབས་བྱེད་ཐུབ་མ་རེད། གཞུང་ཞབས་བྱེད་ལ་རྐུབ་བཀྱག་ཡ་ཡོད་མ་རེད། ཚང་མ་ད་ག་འཛུལ་ཐུབ་ར། ཚང་མ་སོ་སོ་སི་ཀིལ་ཁག་ཁག་ཁག་ཡོད་དུས་ཨ་ནི་ཕྱག་ལས་འདྲ་མི་འདྲ་གནང་བསྡད་ཡོད་ར། དེ་ང་ཚོ་ཚང་མ་གིས་ཕར་ཚུར་སཔ་པོར་ཊི་བྱེད་རེས་འགྲོ་བྱུང་ན། བོད་གཞུང་ཡིན་ནའི་ཡང་ང་ཨེ་འདྲ་མཐོང་ཨེ་འདྲ་སཔ་པོར་ཊི་བྱེད་ན་ཡག་པོ་འདུག་ཨ། ཅིག་ཡ་གཞས་བཏང་མཁན་ལ་ཡ་འགྲོ་ད། ཅིག་ཨར་ཊིསི་ཅིག་ཡོད་ར། ཅིག་ཁ་སང་ང་གྲོགས་མོ་ཅིག་མཉམ་དུ་ཌིས་ཀ་སི་འགྲོ་ཤག་ས། མོ་གིས་ལབ་ལ་ཁོང་ཚོ་ལ་སཔ་པོར་ཊི་བྱེད་ན་འགྲིག་ད་ལབ་བྱས། ད་ཁ་ལོ་ཨར་ཊི་གི་ནང་ལོགས་ལ་ཡོད་རྒྱུ་དང་། ཅིག་ཡ་ཡིན་གཅིག་མིན་གཅིག་ཅིག་ཡ་ཨོ་ཕིས་ནང་ལས་ཀ་བྱེད་ཅིག་འདི་དགོས་མ་རེད། ཨར་ཊི་གི་བརྒྱུད་ནས་ང་ཚོ་ཡང་དེང་སང་མང་པོ་ཅིག་བྱས་ཡོད་ར། རེད་རེད་རེད། ཁ་སང་ང་ཚོ་ང་དེ་རྡ་རམ་ས་ལ་སླེབས་ཏེ་ཁ་སང་ཚོགས་འདུ་ཅིག་བྱེད་དུ་སླེབས་ར། དེ་སླེབས་དུས་ང་ཚོ་བོད་ནང་ལོགས་ལ་ད་སྒྱུ་རྩལ་ལ་དོ་སྣང་སྤྲད་དགོས་དང་དེ་རིགས་ལ་སྐད་ཆ་སླེབས། དེ་ཁོ་རང་ཚོ་གི་དགོངས་པ་ད་རང་ཡོད་ཡོད་སར་འཆར་གཞི་འགྲོ་ཅིག་འདི་ནང་ལོགས་ལ་ང་ཚོ་གི་ཉི་མ་མཐའ་མ་ལ་ལེ་ཚན་གཅིག་ཡང་སྒྱུ་རྩལ་དང་འཐབ་རྩོད་ལ་ནས་ཅིག་འདུག་ད་སྒྱུ་རྩལ་གྱི་ཐོག་ནས་ཡང་ནི་ང་ཚོ་འཐབ་རྩོད་ལ་ག་འདྲས་འདི་བྱེད་དུ་ལས་བྱོས་ར། དེ་གི་ད་དེང་སང་སྤྱི་ཚོགས་ནང་ལོགས་ང་འདི་ཉི་མ་རྩི་བཞིན་བྱས་ན་དེང་སང་གཞོན་སྐྱེས་ནང་ལོགས་རེད། སྤྱི་ཚོགས་ཁྱོན་ཡོངས་ཀྱི་ང་ཚོ་སྒྱུ་རྩལ་ལ་ཏིས་ཅིག་ཡང་དོ་སྣང་འགྲོ་ཅིག་སླེབས་ཡོད་རེད་བསམ་གི་འདུག་ང་རང་ཚོ་འདི་འདྲ་འགྲོ་ཤི་ལས་མ་རེད། ཁྱེད་རང་ཡང་ག་རེ་བསམ། རེད། སོ་སོ་གི་ཡང་ང་ཚོ་ཞེ་དྲག་འདི་ཨར་ཊི་དང་ཨར་ཊིསི་གི་མཉམ་དུ་ཞེ་དྲག་འདི་ཧེང་ཨའུཊ་བྱེད་རག་གི་མི་འདུག་དེ་ན་དེ་ཏིས་བི་ཟི་ཤོར་ཧ་གོ་མི་འདུག་གཞན་པ་ཨར་ཨེན་ཝའི་རོན་མེན་ཊི་གོ་ར་ཚང་མ་ཨར་ཊིསི་ཊི་ཡིན་ཅེ་ན་ཡང་ཕར་ཚུར་འགོ་ཚུགས་ཧ་གོ་མི་འདུག་རེད་རེད་རེད། ཡ། དེ་མགྱོགས་པོ་ཞུ་ཚར་སོང་། ངས་ཨོ་སི་འགོར་གི་རེད། ཡ། གཞན་པ་བསོད་ནམས་ལ་ལྷག་པ་འགྲོ་བྱུང་ཟེར། ལྷག་པ། ལྷག་ཡོད་རོ་དེ་གས་བྱུང་། ད་ལྟ་བསོད་ནམས་ལ་ད་ལྟ་དེ་མོ་ཨིང་སི་ཊུ་ཌི་ཡོ་ར། དེ་ད་ལྟ་ག་ལ་ཡོད་རེད། དེ་ལོ་ཀེ་ཤན་དེ་རྡ་རམ་ས་ལ་གི། རྡ་རམ་ས་ལ་གི་སྦག་སུ་རོཌ། ཨ་ནི་ང་ཚོ་བདེ་དོན་གླིང་གི་འགྲམ་ལ། གལ་སྲིད་ཡང་བསོད་ནམས་ལ་མཇལ་ཡིན་ནའི་རེད། ཡང་ཊ་ཊུ་ལ་དེ་འདྲའི་དོ་སྣང་ཡོད་པ་དང་དབྱིངས་ཡོད་པ་ཡང་སྦྱང་ཡ་འདོད་པ་ཡོད་ན་བསོད་ནམས་ལ་དེ་ཞུ་ཞུ་བ་ར། རེད་རེད། ང་རང་ཚོ་ད་བོད་པ་ནང་ལོགས་དེང་སང་ང་ཊ་ཊུ་བྲིས་མཁན་ཉི་མ་ངོ་ཤེས་པ་རྟ་མགྲིན་ང་ཡོད་ར། ང་རང་ངོ་ཤེས་པ། ཨ་ནི་བཀྲ་ཤིས་ནོར་བུ་ལགས་ཡོད་ར། བཀྲ་ཤིས་ནོར་ལགས། ཨ་ནི་ལྡི་ལི་ལ་བསྟན་འཛིན་དགྲ་འདུལ་ཡོད་ར། ཨ་ནི་ད་དུང་མང་པོ་ད་མང་པོ་ཡོད། ད་འདི་ནང་ལ་དམིགས་བསལ་གྱི་ང་ཚོ་བུད་མེད་ཀྱི་ཨར་ཊིསི་ད་དང་པོ་འགྲོ་བསོད་ནམས་ལགས་རེད་བསམ་གྱི་འདུག་ང་རང་གི་མཐོང་སྐྱོ་ནང་ལོགས་ལ། ང་རང་གི་མཐོང་སྐྱོ་གོ་སྐྱོ་ནང་ལོགས་ལ་བསོད་ནམས་ལགས་འདི་གི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་གཅིག་གཅིག་ལ་རྒྱབ་སྐྱོར་རོགས་བྱེད་དེ་འདྲ་བྱས་ནས། ཨ་ནི་ཐོན་ཡིན་ན་ཁར་བདེ་དོན་ལས་ཁུངས་འགྲམ་ལ་ར། བདེ་དོན་ལས་ཁུངས་འགྲམ། བདེ་དོན་ལས་ཁུངས་འགྲམ་ལ་འདུག་སྦྱིན་པ་ལྷག་པ་འགྲོ་བྱུང་ཟེར། འདི་འདྲ་རུ་ཟེར། སྦྱིན་པ་ལྷག་པ་འགྲོ་བྱུང་བ་ཟ། སྦྱིན་པ་ཡང་འདི་གས་བྱུང་བ་ཟ། ཟླ་བ་ལ་དྲིའོ་འགྲོ་ཡ། Man, the cameraman. Yeah, thank you so much. བསོད་ནམས་ལགས་ང་ཚོ་དུས་ཚོད་བཏང་འདི་ཕྱིན། ཨོ་འདི་ངས་ཀ་བར་བྱེད་དགོས་ར། ཀ་བར་བྱེད་ར་འདི་གཅིག་གོ། སི་ཊི་ཀར་འདི་ག་ཤོག་འདི་དེ་འདྲ་གིཕ་ཊི་དེ་ཞུ་སྒོ་སྤྲད་ན་འགྲིག་རེད། འདི་འདུག་སྐབས་བྱས་རེད། འདི་ཨིན་ཌི་ཤན་སྐབས་བྱས། དེ་ནས་དགོང་དག་ཕུད་ན་འགྲོ། ད་དེ་ནས་གལ་སྲིད་ཁྲག་འགྲོ་དང་མང་པོ་ཐོན་གྱི་ཡོད་ན་པ་ལ་སི་མ་འགྲོ། ཨ་ཁྱེད་རང་དགོང་དག་ཕུད་ཤག་འགྲིག་རེད། གཞན་པ་ཉི་མ་གཉིས་བཞག་ན་ཡི་འགྲོ་རེད། ཨ་ལེ་ལེ་ལེ་ཨོ་ཁེ། ཉི་མ་གཉིས་བཞག་ན་འགྲིག་གོ་རེད། ཨ་ལེ་ལེ། ཉི་མ་ག་འདྲས་ལེ་ཉི་མ་གཉིས་རྗེས་ལ་ང་ག་ཅོག་རེད། ཉི་མ་གཉིས་རྗེས་ལ་ཡང་འདི་མར་ཕུད་ར། མར་ཕུད་ནས་འདི་གར་བྲེས་བྲེས་ཏེ། ཉི་མ་གཉིས་རྗེས་ལ་མར་ཕུད་ན་འདི་སོབ་ཀྱིས་ཡིན་གཅིག་མིན་དཀྲུག་མ་ད་ཆུ་གིས་འདི་བྱེད། ཡང་ན་འདི་བེ་བི་ཇོན་སོན་ཁ་ཅིག་ཝེཊ་ཊི་ཤུ་ཡ། འོ་འདི་གིས་གཙང་མ་བཀྲུས། ཨེར་ཌ་རའི་བྱེད། Leave it open ར། ཨ་ནི་འོ་འདི་ཉི་མ་སང་ཉིན་འདི་ནང་ཁྱོད་རང་ཨེབ་ལའི་བྱེད་དེ། ཨོའི་མེན་ཊི། འདི་ནང་ལོགས་ལ་ཨེབ་ལའི་བྱེད་དེ། ཨོའི་མེན་ཊི་བྱེད་ཀྱི་རོགས། ཉི་མ་གཅིག་བྱས་རེད། ཞོགས་ཀས་དགོང་དག་འདི་རྫོགས་རྫོགས་པ་དེ་འདི་ཟླ་བ་གཅིག་ཟིན་གྱི་ད་ཉུང་ཉུང་མ་ཞུས་མ། ཨ་ལེ་ལེ་ལེ། ཡོད་ཉུང་ཉུང་ཞུས། ཨོ་ཁེ། ཏིས་ཏིས་ཞུ་བྱས་རེད། ཏིས་ཏིས།